ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་རྣམ་པ་ལྷན་རྒྱས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145་ས་ག་ཟླ་བའི་ཚེས་པ་10་དང་། སྤྱི་ལོ་2018་ཀྱི་སྤྱི་ཟླ་5་པའི་ཚེས་24་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་ཐེངས་ཀྱི་ལས་རིམ་ནང་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་རྒྱ་ནག་ནང་གི་བོད་མིའི་གནད་དོན་ལ་དོ་སྣང་བྱེད་མཁན་རྒྱ་རིགས་རྩོམ་པ་པོ་ཚོའི་གནས་སྟངས་སྐོར་རྟོག་ཞིབ་ཀྱི་སྙན་ཐོ་ཞིག་འདོན་གནང་ཡོད་པ། ཡང་རྒྱ་ནག་ནང་གི་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཚོར་སྒྲ་རླབས་ཕོག་པའི་ནད་གཞི་ཞིག་ཕོག་གི་ཡོད་པའི་སྐོར་དང་། ཨ་རིའི་གཞུང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཀིམ་ཇོང་ཨུན་གྱི་ཐུག་འཕྲད་གཉིས་པའི་རྗེས་སུ་བྱང་ཀོ་རི་ཡ་གི་ལངས་ཕྱོགས་ལ་འགྱུར་བ་ཕྱིན་ཡོད་པ་གསུང་གི་ཡོད་པའི་སྐོར་དང་། རྒྱལ་སྤྱིའི་མཁའ་འགྲུལ་བཟོ་ཚོང་ཁང་ཁག་ཅིག་གིས་རྒྱ་ནག་གི་རེ་འདུན་ལྟར། ཐའེ་ཝན་སོགས་རྒྱ་ནག་ཞེས་མིང་བསྒྱུར་གྱི་མེད་པའི་སྐོར་དང་། བོད་ཀྱི་སྐྱིད་རོང་ནས་བལ་ཡུལ་བར་གྱི་མེ་འཁོར་ལྕགས་ལམ་འཛུགས་རྒྱུའི་འཆར་གཞིའི་ཐད་གྲོས་མོལ་བྱེད་ཀྱི་ཡོད་པའི་སྐོར་དང་། དེ་བཞིན་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་སོགས་ཡོད་པས་རིམ་པས་གསན་རོགས་གནང་། ད་ལྟ་སྔོན་ལ་རྣམ་རྒྱལ་ཤཱསྟྲི་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུས་གནང་གི་རེད། གསན་མཁན་རྣམ་པ་སྐུ་ཁམས་བཟང་། དོ་དགོང་གི་འཛམ་གླིང་གསར་འགྱུར་ནང་། ད་ལྟ་རང་ཕོ་བྲང་དཀར་པོ་ནས་གནས་ཚུལ་ཐོན་པར་གཞིགས་ན། སྲིད་འཛིན་ཌོ་ནལ་ཏྲམ་གྱིས་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇུང་ཨུན་དང་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་ཚོགས་འདུ་དེ་དེ་སྔོན་འཆར་གཞི་བྱས་པ་བཞིན་ཡོང་གི་མ་རེད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་འདུག་པ་དང་། སྲིད་འཛིན་ཏྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ལ་ཕྱག་བྲིས་ཤིག་གནང་བའི་ནང་། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་དང་འབྲེལ་བའི་གནད་རྙོག་མང་པོ་ཞིག་གླེང་སློང་བྱས་པའི་གནས་ཚུལ་ཐོན་པར་རྗེས་སུ། ད་ལྟའི་གནས་སྐབས་འདིར་མཇལ་མོལ་ཚོགས་འདུ་དེ་བྱེད་ཐུབ་པའི་ཆ་རྐྱེན་མི་འདུག་ཅེས་འགྲེལ་བརྗོད་གནང་བཞག་འོན་ཀྱང་རེས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡའི་པིང་གི་རི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ས་ཡོངས་སུ་སྒོ་བརྒྱབ་འདུག་པ་དང་། དེ་ཡིས་ཀོ་རི་ཡ་ཕྱེད་གླིང་རྡུལ་ཕྲན་གོ་མཚོན་མེད་པར་འགྱུར་རྒྱུར་ཨ་རི་དང་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་ཚོགས་འདུ་མདུན་སྐྱོད་བྱེད་ཐུབ་པའི་ཚོད་དཔག་བྱས་ཡོད་པ་རེད། གནས་ཚུལ་དེར་ལྷོ་ཀོ་རི་ཡས་དགའ་བསུ་བྱས་ཏེ། བྱང་ཀོ་རི་ཡའི་ཐག་གཅོད་དེ་ཡིས་རྡུལ་ཕྲན་གོ་མཚོན་གྱི་ལས་འཆར་ཡོངས་མཚམས་འཇོག་བྱས་ནས་ཚོང་དོན་ཉེས་ཆད་མེད་པར་བཟོ་རྒྱུ་དང་། རྒྱལ་སྲུང་གི་འགན་འཁུར་སྲུང་སྐྱོབ་བྱ་རྒྱུ་བཅས་ལ་ཨ་རི་དང་གཞི་རྒྱ་ཆེ་བའི་གྲོས་མཐུན་འཇོག་ཐུབ་རྒྱུ་མཐུན་འགྱུར་བྱེད་ཀྱི་རེད་ཅེས་འགྲེལ་བརྗོད་བྱས་བཞག་ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་ནུའུ་ཀྱུ་ཏུག་གིས་བརྗོད་དོན་ལ། ད་ལམ་གྱི་ཐག་གཅོད་དེ་ཡིས་མ་འོངས་པར་རྡུལ་ཕྲན་གོ་མཚོན་གཏན་ནས་མེད་པར་བཟོ་རྒྱུའི་གོ་སྐབས་ཤིག་ཡོང་རྒྱུར་རེ་བ་བྱེད་ཀྱི་ཡོད་ཅེས་བཤད་འདུག་པ་དང་། འོན་ཀྱང་སྲིད་དོན་དབྱེ་ཞིབ་པ་ཚོས་ཕིང་ཀོ་རི་རྡུལ་ཕྲན་ཚོད་ལྟ་བྱེད་ས་སྒོ་བརྒྱབ་པ་དེ་གལ་ཆེའི་རྣམ་འགྱུར་ཞིག་ཡིན་ན་ཡང་། དེ་ཡིས་མ་འོངས་པར་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་གོ་མཚོན་ཚོད་ལྟ་གཏན་ནས་བྱེད་ཐུབ་རྒྱུ་མིན་པའི་བློ་དོགས་ཆེན་པོ་ཡོད་ཅེས་འགྲེལ་བརྗོད་བྱས་བཞག་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡར་ཡོད་པའི་ཤར་ཨེ་ཤི་ཡའི་ནང་གོ་མཚོན་ཁྱབ་སྤེལ་ལས་འཆར་ལ་ཞིབ་འཇུག་ཁང་གི་ཉམས་ཞིབ་པ་ཇེ་ཧྥི་རི་ལི་ཝིས་བརྗོད་དོན་ལ། རྟོག་ཞིབ་བྱས་པ་དེ་ཡིས་ཚོད་ལྟ་བྱེད་ས་དེ་བེད་སྤྱོད་མེད་པར་གྱུར་ཡོད་ན་ཡང་གཏན་ནས་མེད་པར་འགྱུར་རྒྱུ་མ་རེད། བྱང་ཀོ་རི་ཡ་ནི་རི་ཉུང་དྲགས་པ་དང་ས་འོག་དོང་འདྲུ་མཁན་མེད་པ་ཞིག་གཏན་ནས་མ་རེད་ཅེས་འགྲེལ་བརྗོད་བྱས་བཞག་ཨ་རིའི་གསང་བའི་ལས་ཁུངས་དང་ཁྲིམས་འཛིན་མི་སྣ་ཚོས་ད་རེས་རེས་གཟའ་ཕུར་བུའི་ཉིན་ཕྱི་ལོ་2016་ལོའི་སྲིད་འཛིན་འོས་བསྡུའི་ནང་ཨུ་རུ་སུས་ངན་པ་ལག་འབྲེལ་བྱས་ཡོད་པར་ཞིབ་འཇུག་བྱེད་བཞིན་པ་དང་འབྲེལ་བའི་གནད་དོན་ཐོག་སྙིང་དོན་གསལ་བཤད་ཀྱི་ཚོགས་འདུ་གཉིས་ལོགས་ཀ་བྱེད་ཀྱི་ཡོད་པ་དང་། སྙིང་དོན་གསལ་བཤད་ཚོགས་འདུ་དང་པོ་དེར་ཨ་རིའི་སྤྱི་ཁྱབ་ཁྲིམས་འཛིན་གཞོན་པ་རོཌ་རོ་སན་ཏཱིན་དང་ཕོ་བྲང་དཀར་པོའི་སྤྱི་ཁྱབ་ཇོན་ཁེ་ལི། དབུས་གསང་བའི་སྤྱི་ཁྱབ་ཌེན་ཀོ་སྟ། དབུས་ཞིབ་དཔྱོད་ལས་ཁུངས་ཀྱི་འགན་འཛིན་ཁྲིས་ཊོ་ཕར་བེ་རི་བཅས་ཀྱིས་གྲོས་ཚོགས་འོག་མའི་གསང་བའི་ཚོགས་ཆུང་གི་ཚོགས་གཙོ་ཌེ་ཝིད་ནུ་ནས་དང་གཞུང་གི་ལས་དོན་ལ་སྟངས་འཛིན་དང་བཅོས་སྒྱུར་ཚོགས་ཆུང་གི་ཚོགས་གཙོ་གཉིས་ལ་སྙིང་དོན་གསལ་བཤད་བྱ་རྒྱུ་ཡིན་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་གཉིས་ཀྱིས་ཕྱི་ལོ་2016་ལོར་ཀྲམ་འོས་བསྡུའི་དྲིལ་བསྒྲགས་ལས་བྱེད་པ་ཚོར་འབྲེལ་གཏུག་བྱེད་མཁན་དབུས་ཞིབ་དཔྱོད་ལས་ཁུངས་ཀྱི་གསང་བའི་ལས་བྱེད་དེ་སུ་ཡིན་སྐོར་ལ་གནས་ཚུལ་ཤེས་འདོད་བྱས་རྗེས་ཕོ་བྲང་དཀར་པོའི་ཚོགས་འདུ་དེ་གོ་སྒྲིག་བྱས་པ་ཞིག་ཡིན་པ་རེད། མང་གཙོ་ཚོགས་པས་སྙིང་དོན་གསལ་བཤད་ཀྱི་ཚོགས་འདུ་དེ་འོས་འཚམ་ཞིག་མ་རེད་ཅེས་བརྗོད་དེ་རྙོག་གླེང་བཤད་རྗེས་སྲིད་དོན་ཚོགས་པ་གཉིས་ཀ་ལས་གྲུབ་པའི་འཐུས་མི་བགྲེས་པ་བརྒྱད་ཀྱི་ཚོགས་ཆུང་གི་འཐུས་མི་རྣམས་ཚུད་དགོས་པ་ཡོད་ཅེས་བརྗོད་ཀྱི་ཡོད་པ་དང་། མང་གཙོ་ཚོགས་པས་རྙོག་གླེང་བཤད་རྗེས་ཕོ་བྲང་དཀར་པོས་བདག་སྤྲོད་བྱས་རྗེས། གྲོས་ཚོགས་འཐུས་མི་བགྲེས་པའི་ཚོགས་ཆུང་ལ་སྙིང་དོན་གསལ་བཤད་ཚོགས་འདུ་གོ་སྒྲིག་བྱ་རྒྱུའི་མོས་མཐུན་བྱས་འདུག་ཀྱང་། གྲོས་ཚོགས་འོག་མའི་འཐུས་མི་ཌེ་ཝིད་ནུ་ནས་དང་ཁྲིས་ཊོ་ཕར་གྷ་རོ་ཊ་གཉིས་ཀྱིས་མཉམ་དུ་མ་ཡིན་པར་ཚོགས་འདུ་ལོགས་སུ་བྱ་རྒྱུ་ཐག་གཅོད་བྱས་ཡོད་པ་རེད། སྲིད་འཛིན་ཀྲམ་གྱི་དབུས་ཞིབ་དཔྱོད་ལས་ཁུངས་ཀྱི་ལས་བྱེད་སི་ཊི་ཕེན་ཧལ་ཟེར་བ་དེ་ཡིས་ ཀྲམ་འོས་བསྡུའི་དྲིལ་བསྒྲགས་ལས་བྱེད་གསུམ་དང་འབྲེལ་གཏུག་བྱས་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། ལས་བྱེད་དེ་ཡིས་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་ཧི་ལ་རི་ཀླིན་ཊོན་ལ་རྒྱལ་ཁ་ཐོབ་རྒྱུར་ཆབ་སྲིད་ཀྱི་དགོས་མཁོར་དམིགས་ནས་ལས་ཀ་བྱས་པ་རེད་ཅེས་ནག་འཛུགས་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཌོ་ནལ་ཀྲམ་གྱིས་ཨ་རིའི་ནང་དྲག་ཤེད་ཅན་གྱི་ཕྱི་མིའི་འཛུལ་ཞུགས་བཀག་འགོག་བྱ་རྒྱུ་འདོད་བློ་ཁེངས་པའི་རོགས་ཕན་མ་བྱེད་མཁན་རྒྱལ་ཁབ་ཚོར་ཨ་རི་གཞུང་གི་རོགས་དངུལ་སྤྲོད་ཕྱོགས་ཀྱི་སྒྲོམ་གཞིར་འགྱུར་བ་གཏོང་དགོས་པ་ཡིན་ཞེས་གསུངས་འདུག་པ་དང་། ཁོང་གིས་གསུངས་དོན་ལ། རྒྱལ་ཁབ་གང་ཞིག་ནས་མི་དེ་རིགས་ཨ་རིའི་ནང་འཛུལ་ཞུགས་བྱེད་ཀྱི་ཡོད་པའི་རྒྱལ་ཁབ་དེ་དག་ལ་རོགས་དངུལ་གང་འཚམ་ཞིག་ཉུང་དུ་གཏོང་རྒྱུར་ལས་ཀ་བྱེད་ཀྱི་ཡིན། སྙན་ཐོ་ནས་གང་ཤེས་པར་ལྟོས་མེད་ཀྱིས་རྒྱལ་ཁབ་དེ་དག་གིས་ང་ཚོར་རོགས་ཕན་གང་ཡང་བྱེད་ཀྱི་མེད་པར་བརྟེན། རོགས་དངུལ་ཡོངས་སུ་རྩ་མེད་བཟོ་དགོས་པ་ཡིན་ཞེས་འགྲེལ་བརྗོད་བྱས་འདུག་ཀྱང་། སྲིད་འཛིན་ཀྲམ་གྱིས་རྒྱལ་ཁབ་སུ་ཡིན་མིང་འདོན་བྱས་མེད་པ་རེད། སྲིད་འཛིན་ཀྲམ་གྱིས་གོང་ཞུས་འགྲེལ་བརྗོད་དེ་ནིའུ་ཡོག་གྲོང་ཁྱེར་གྱི་ཉེ་འགྲམ་ས་གནས་ཤིག་ཏུ་ཨ་རིའི་རྒྱལ་ནང་བདེ་འཇགས་ལས་ཁང་གི་ཡན་ལག་ལས་ཁུངས་ཤིག་ལ་གཏམ་བཤད་གནང་སྐབས་འགྲེལ་བརྗོད་གནང་བ་ཞིག་ཡིན་པ་དང་། གནད་དོན་དེའི་ཐོག་ཕོ་བྲང་དཀར་པོའི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ལ་འགྱུར་བ་གཏོང་རྒྱུའི་འབད་བརྩོན་ཡང་གནང་གི་ཡོད་པ་རེད། ས་གནས་དེ་གར་ཧྥོག་སི་བརྙན་འཕྲིན་ལས་ཁང་གིས་སྲིད་འཛིན་ཀྲམ་ལ་བཅར་འདྲི་བྱས་པ་ཞིག་གི་ནང་གསུངས་དོན་ལ། ས་མཚམས་སྲུང་བྱའི་ལས་དོན་ལ་དང་མེག་སི་ཀོའི་ས་མཚམས་སུ་རྩིག་པ་གསར་རྒྱག་གི་ལས་དོན་བཅས་ལ་སྔོན་རྩིས་ཚད་ལྡན་མེད་པར། ཕྱི་མི་གཞིས་ཆགས་ཀྱི་བཅོས་སྒྱུར་གྱི་ཁྲིམས་གཞི་ཇི་ལྟར་ཞིག་ཡིན་ན་ཡང་དེར་ངོས་ལེན་གནང་རྩིས་མེད་པ་དང་། ཨ་རི་ནང་གཞིས་ཆགས་ཡོང་རྒྱུར་རྒྱན་སྤྲོད་ཀྱི་ལམ་སྲོལ་དང་ནང་མི་དང་འབྲེལ་བའི་ཕྱི་མི་གཞིས་ཆགས་ལམ་སྲོལ་གཉིས་མེད་པ་བཟོ་འདོད་ཡོད་ཅེས་གསུངས་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དོ་དགོང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གི་རྒྱལ་སྲུང་ལས་ཁུངས་ཀྱིས་རེས་གཟའ་ཕུར་བུའི་ཉིན་བརྗོད་དོན་ལ། ཨ་རི་གཞུང་གིས་རྒྱལ་སྤྱིའི་མཚོ་དམག་སྦྱོང་བརྡར་གལ་ཆེའི་ཁོངས་ནས་རྒྱ་ནག་བཏོན་རྒྱུའི་ཐག་གཅོད་བྱས་ཡོད་པ་དེ་ཕན་ཐོགས་མེད་པ་ཞིག་རེད་ཅེས་བཤད་འདུག་པ་དང་། རྒྱ་ནག་གི་ལས་ཁུངས་དེས་བསྒྲགས་གཏམ་ཞིག་ཕྱིར་བསྒྲགས་བྱས་འདུག་པ་དེའི་ནང་། ཨ་རི་གཞུང་གིས་དེ་ལྟར་ཐག་གཅོད་བྱས་པར་ལྟོས་མེད་ཀྱིས། ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ནང་ཞི་བ་དང་བརྟན་ལྷིང་ཡོང་རྒྱུར་རྒྱ་ནག་གིས་མུ་མཐུད་ལས་འགན་འཁྱེར་གྱི་རེད་ཅེས་འགྲེལ་བརྗོད་བྱས་བཞག་རེས་གཟའ་ལྷག་པའི་ཉིན་ཨ་རི་གཞུང་གིས་རྒྱ་ནག་གི་བརྟན་ལྷིང་མེད་པར་བཟོ་བའི་སྤྱོད་ཚུལ་དེ་ལྷོ་རྒྱ་ནག་རྒྱ་མཚོའི་ནང་ཨ་རིས་སྣེ་ཁྲིད་པའི་དམག་སྦྱོང་གི་རྩ་འཛིན་དང་འགལ་གྱི་འདུག་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་རིའི་རྒྱལ་སྲུང་ལས་ཁུངས་མགྲིན་ཚབ་པ་དམག་དཔོན་ཁྲི་སི་ཊོ་ཕར་ལོ་གྷན་གྱིས་བརྗོད་དོན་ལ། ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གི་དམག་དོན་རྒྱ་སྐྱེད་གཏོང་བ་དང་བདག་དབང་རྩོད་ལེན་གྱི་གནས་ཚུལ་མུ་མཐུད་ཡོད་བཞིན་པ་དེ་ཡིས། མངའ་ཁུལ་ནང་འཁོན་འཛིན་ཆེ་རུ་འགྲོ་རྒྱུ་དང་བརྟན་ལྷིང་མེད་པར་འགྱུར་རྒྱུར་ཤུགས་རྐྱེན་བྱེད་ཀྱི་འདུག་ཅེས་འགྲེལ་བརྗོད་བྱས་བཞག་ཨ་རིའི་རྒྱལ་སྲུང་ལས་ཁུངས་བསྒྲགས་གཏམ་དེའི་ནང་། ཕྱི་ལོ་2018་ལོའི་རྒྱལ་སྤྱིའི་དམག་སྦྱོང་ནང་རྒྱ་ནག་དམག་མཉམ་ཞུགས་མེད་པ་དེ་ནི་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གི་བྱེད་ཕྱོགས་ལ་སྔོན་འགྲོའི་ལན་འདེབས་ཤིག་རེད་ཅེས་བཤད་འདུག་ཀྱང་། བསྒྲགས་གཏམ་དེའི་ནང་ཐག་གཅོད་ཀྱི་རིམ་པ་གཞན་གང་དང་གང་ཡོད་གང་ཡང་གསལ་མེད་པ་རེད། རྒྱ་ནག་གི་བདེ་སྲུང་བློན་ཆེན་ཝང་ཡིས་བརྗོད་དོན་ལ། ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གི་ལས་དོན་བྱེད་ཕྱོགས་བྱེད་ཀྱི་ཡོད་པ་དེ་སོ་སོའི་རྒྱལ་སྲུང་གི་དོན་དུ་བྱེད་ཀྱི་ཡོད་པ་དང་། དེ་ནི་ཨ་རི་གཞུང་གིས་ཧ་ཝའི་དང་གུ་ཝན་གཉིས་ཀྱི་ནང་ལས་དོན་བྱས་པ་ལས་གཞི་རྒྱ་ཧ་ཅང་ཆུང་བ་རེད་ཅེས་འགྲེལ་བརྗོད་བྱས་བཞག་ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཕྱི་ནས་རླངས་འཁོར་ནང་འདྲེན་བྱ་རྒྱུ་དེ་རྒྱལ་སྲུང་ལ་གནོད་ཀྱི་ཡོད་མེད་ཞིབ་འཇུག་བྱེད་དགོས་པར་གསུངས་པ་དེར་ཉི་ཧོང་དང་རྒྱ་ནག་གཉིས་ཀྱིས་སྐྱོན་བརྗོད་བྱས་འདུག་པ་དང་། རྒྱ་ནག་གི་ཚོང་དོན་ལས་ཁུངས་མགྲིན་ཚབ་པ་ཀའོ་ཧྥིང་གིས་རེས་གཟའ་ཕུར་བུའི་ཉིན་གསར་འགོད་པར་འགྲེལ་བརྗོད་བྱས་དོན་ནང་། རྒྱལ་སྲུང་གི་གནད་དོན་ལུང་འདྲེན་བྱས་པ་དེ་ཡིས་རྒྱལ་ཁབ་སྣ་མང་གི་ཚོང་འབྲེལ་ལམ་ལུགས་ལ་བརྩི་མེད་དང་། རྒྱུན་ལྡན་རྒྱལ་སྤྱིའི་ཚོང་དོན་ལ་འཁྲུག་ལོག་གཏོང་གི་ཡོད་རེད་ཅེས་འགྲེལ་བརྗོད་བྱས་བཞག་ཉི་ཧོང་གི་ཚོང་འབྲེལ་བློན་ཆེན་ཧི་རོ་ཤི་གེ་སི་ཀོས་བརྗོད་དོན་ལ། གལ་སྲིད་ཨ་རི་གཞུང་གིས་ཞིབ་འཇུག་བྱས་པ་དེ་སྒོ་ཁྲལ་གསར་པ་འགེལ་རྒྱུའི་གནས་ཚུལ་བྱུང་བ་ཡིན་ན། དེ་ཡིས་གོ་ལའི་ཁྲོམ་རའི་ནང་དཀའ་ངལ་འཕྲད་ཉེན་ཡོད་རེད་ཅེས་འགྲེལ་བརྗོད་བྱས་བཞག་འདི་ག་རྒྱལ་ས་ཝ་ཤིང་ཊོན་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་བོད་མིའི་ཆེད་ཀྱི་རྒྱ་རིགས་ཁྲིམས་རྩོད་པའི་གནས་སྟངས་ཀྱི་སྐོར་ལ་རྟོག་ཞིབ་ཀྱི་དམིགས་བསལ་སྙན་ཐོ་ཞིག་བཏོན་ཡོད་པའི་སྐོར་དང་། རྒྱ་ནག་ནང་གི་ཨ་མི་རི་ཀའི་ཕྱི་འབྲེལ་མི་སྣར་སྒྲ་རླབས་ཕོག་པའི་ནད་གཞི་ཞིག་ཡོང་བཞིན་པའི་སྐོར། ཨ་རིའི་གཞུང་གིས་རྒྱ་ནག་གི་སྲིད་འཛིན་དང་ཁིམ་ཇོང་ཨུན་ཐུག་འཕྲད་གཉིས་པ་བྱས་པའི་རྗེས། བྱང་ཀོ་རི་ཡ་གི་ལྟ་བ་ལ་འགྱུར་ལྡོག་ཕྱིན་ཡོད་ལུགས་གསུང་གི་ཡོད་པའི་སྐོར་དང་། རྒྱལ་སྤྱིའི་མཁའ་ལམ་ཚོང་ལས་ཁང་ཁག་ཅིག་གིས་རྒྱ་ནག་གི་རེ་འདུན་ལྟར་ཐའེ་ཝན་སོགས་ཀྱི་མིང་བསྒྱུར་ལྡོག་བཏང་མེད་པའི་སྐོར་དང་། བོད་ཀྱི་སྐྱིད་རོང་རྫོང་ནས་བལ་ཡུལ་གྱི་ཀ་ཐ་མན་གྲུ་བར་ལྕགས་ལམ་འཛུགས་རྒྱུའི་ཐད་ལ་ཞིབ་འཇུག་གི་ལས་དོན་འགོ་བཙུགས་ཡོད་པའི་གནས་ཚུལ་དང་། དེ་བཞིན་ང་ཚོའི་འཆར་ཅན་གྱི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་སོགས་ཡོད་པས་རིམ་པས་གསན་རོགས་གནང་། ཐོག་མར་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་རྒྱ་ནག་ནང་གི་བོད་མིའི་གནད་དོན་ལ་དོ་སྣང་གནང་མཁན་རྒྱ་རིགས་ཁྲིམས་རྩོད་པ་ཚོའི་གནས་སྟངས་ཀྱི་སྐོར་ལ་རྟོག་ཞིབ་ཀྱི་དམིགས་བསལ་གྱི་སྙན་ཐོ་ཞིག་འདོན་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་བཟང་ལགས་ཀྱིས་གནས་ཚུལ་བཏང་བ་གསན་རོགས་གནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་རྒྱ་རིགས་ཁྲིམས་རྩོད་པའི་གནད་དོན་དང་འབྲེལ་བའི་དམིགས་བསལ་སྙན་ཐོ་ཞིག་འདོན་སྤེལ་གནང་སོང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་སྤྱི་ལོ་2008ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས། རྒྱ་རིགས་ཁྲིམས་རྩོད་པ་21གིས་བོད་ནང་གི་ཞི་རྒོལ་བ་ཚོའི་གནད་དོན་ཐད་དྲང་བདེན་གྱི་ཁྲིམས་གཏུག་ཡོང་རྒྱུར་རོགས་རམ་ཞུ་རྒྱུ་ཡོངས་ཁྱབ་གསལ་བསྒྲགས་གནང་ནས་ལོ་ངོ་10ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན། དེ་རིང་རྒྱ་རིགས་རྩོམ་པ་པོ་ཀྲུའུ་རི་གདན་ཞུས་ཀྱིས་ཁྲིམས་རྩོད་པའི་གནད་དོན་དེ་དང་འབྲེལ་བའི་རྒྱ་ཡིག་གི་སྙན་ཐོ་ཞིག་འདོན་སྤེལ་གནང་སོང་བས། སྙན་ཐོ་དེ་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ་བཀའ་འདྲི་ཞུས་སྐབས། དེ་རིང་ང་ཚོ་དམིགས་བསལ་སྙན་ཐོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ག་ཅིག་ཆགས་སྐོར་ལབ་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་གི་ཡོད་ཟེར་ནས་དུས་རྒྱུན་དུ་བཤད་བསྡད་ཀྱི་ཡོད་རེད། ད་འདི་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་གི་ཡོད་ན་ཨ་ནི། ཁྲིམས་རྩོད་པ་དེ་ཚོ་ལ་རང་དབང་དང་ཐོབ་ཐང་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་བོད་ནང་ལོགས་ལ་2008ལོ་ལ་ཨ་ནི་ཅིག་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་ཆགས་པའི་སྐབས་སུ་ཨ་ནི་བོད་མི་མང་པོ་ཅིག་ཁྲིམས་འགལ་གྱི་འཇུ་བཟུང་བཀག་ཉར་དང་ཨ་ནི་གར་སོང་ཆ་མེད་བཏང་ཡོད་རེད། ཨ་ནི་མནར་གཅོད་བཏང་ཡོད་རེད། ཨ་ནི་འདི་གས་དེ་ལ་ཨ་ནི་2008ནང་ལོགས་ལ་རྒྱ་རིགས་ཀྱི་ཁྲིམས་རྩོད་པ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་ཁྲིམས་རྩོད་པ་21གིས་ཨ་ནི་ཡོངས་ཁྱབ་གསལ་བསྒྲགས་ཅིག་བཏང་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་དེ་ཐེངས་དང་པོ་དེ་སྤྱི་ཟླ་4པའི་གི་འགོ་བརྗོད་ཅིག་ལ་བཏང་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་དེ་བཏང་བའི་རྗེས་ལ་རྒྱ་ནག་གཞུང་ངོས་ནས་ཁྲིམས་རྩོད་པ་དེ་གས་དེ་ལ་ཨ་ནི་གནོན་ཤུགས་སྤྲད་འགོ་བཙུགས་རེད་ཁོང་ཚོ་གིས། ཡིན་ནའི་ཁྲིམས་རྩོད་པ་དེ་གས་དེ་གིས་ཨ་ནི་ཅིག་གནོན་ཤུགས་དེ་ཚོ་ལ་མ་འཛེམས་པ་བྱས་ནས་ཨ་ནི་ཁོ་རང་ཚོ་གིས་བསྐྱར་དུ་ཨ་ནི་སྤྱི་ཟླ་5པའི་གི་ཚེས་24་2008ལོ་ལ་ཡོངས་ཁྱབ་གསལ་བསྒྲགས་ཡང་བསྐྱར་གཉིས་པ་ཅིག་བཏང་ཡོད་རེད། ད་ད་རིང་2018ཀྱི་སྤྱི་ཟླ་5པའི་ཚེས་24ལ་ཨ་ནི་ཡོངས་ཁྱབ་གསལ་བསྒྲགས་དེ་བཏང་ནས་ད་ལོ་10འགྲོ་གི་རེད། དེ་ཨ་ནི་རྗེས་དྲན་གྱི་ཉིན་མོ་ཅིག་ལ་ང་ཚོས་ཀྱི་ཨ་ནི་ངོས་འཛིན་བྱེད་ཀྱི་ཡོད། དེའི་སྐབས་སུ་ཨ་ནི་ང་ཚོས་ཀྱི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་ཨ་ནི་རྒྱ་རིགས་ཀྱི་ཁྲིམས་རྩོད་པ་དེ་ཚོ་ལ་ཨ་ནི་ཅིག་དཀའ་ངལ་དེ་ཚོ་ལ་མ་འཛེམས་པ་བྱས་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་དུ་ཁོ་རང་ཚོས་ཕྱག་ལས་གནང་རྒྱུ་དང་བློས་བཏང་རྒྱུ་དང་དེ་གའི་ཚང་མ་ལ་ང་ཚོས་བཀའ་དྲིན་རྗེས་དྲན་དང་ད་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་ལ་ང་ཚོས་ཀྱི་ཨ་ནི་དམིགས་བསལ་སྙན་ཐོ་དེ་བརྒྱུད་ནས་ཨ་ནི་ད་བར་དུ་ཨ་ནི་རྒྱ་རིགས་ཁྲིམས་རྩོད་པ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་པའི་རྐྱེན་གྱིས་འཇུ་བཟུང་བཀག་ཉར་བྱེད་རྒྱུ་དེ་ཚོ་མྱུར་དུ་གློད་གྲོལ་བྱེད་དགོས་པའི་ཆ་རྐྱེན་ཅི་ཡང་མེད་པའི་ཐོག་ནས་འདི་ང་ཚོས་འབོད་སྐུལ་ཞུ་གི་ཡོད་ལགས། ད་ལྟ་ཚེ་མཚོ་མོ་ལགས་ཁྱེད་རང་ཚོའི་སྙན་ཐོ་འདིའི་ནང་ལོགས་ལ་ཡ་2002ལོ་ལ་ཡ་ད་ཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནད་དོན་ཅིག་འདུག་དེ་ནས་2009ནས་བྱས་ནས་16བར་དུ་ཡང་གནད་དོན་མ་འདྲ་བ་13འདུག་རྒྱ་རིགས་ཀྱིས་བོད་པའི་གི་ཁྲིམས་རྩོད་བྱེད་ཡས་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་རྣམ་པ་ཅིག་ང་རང་དོ་སྣང་བྱུང་སོང་། དེ་ག་རྣམ་པ་ཚོས་ད་དེ་འདྲའི་རིམ་པས་ཞིབ་འཇུག་གནང་དུས་ཐུགས་ག་རེ་འདྲ་བོ་ཅིག་རྙེད་ཡོད་ན་ད་ཞིབ་འཇུག་དེའི་ཁྲོད་ནས། ད་ག་རང་རེད་ལགས། 2008ལོ་ནས་བྱས་སྔོན་མ་ཞིབ་འཇུག་བྱེད་རྒྱུ་ཅིག་ལ་ལྟ་བར་ཞུ་ན། ཁྱོན་བསྡོམས་ནས་ད་རྒྱ་རིགས་ཀྱི་ཁྲིམས་རྩོད་པ་400་500ཙམ་ཞིག་མི་འདུག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་བྱེད་སྐོར་ད་ལ། ད་གཞན་པ་ཚོང་དང་དེ་འདྲའི་རྒྱལ་སྤྱིའི་ཁྲིམས་རྩོད་པ་ད་མང་པོ་ཡོད་ར། 2008ལོ་ལ་བོད་མི་འདི་ཚོ་ལ་ཨ་ནི་ཁྲིམས་ཀྱི་རོགས་རམ་སྤྲད་མཁན་གྱི་རྒྱ་རིགས་ཁྲིམས་རྩོད་པ་མང་ཆེ་ཅིག་ཁ་ཤས་ནི་ད་བཙན་བྱོལ་དུ་འགྲོ་བྱུང་འདུག་ཨ། ད་དེང་བའོ་དང་ཁོང་ཚོ་ཚང་མ་བཙན་བྱོལ་ལ་འགྲོ་དགོས་ཁེལ་ར། ད་ཁ་ཤས་ཅིག་ནི་ད་འདི་ཐོབ་ཐང་ལག་འཁྱེར་འཕྲོག་བྱས། ཨ་ནི་ཁྲིམས་རྩོད་ཡ་གི་ལས་ཀ་འོར་བྱེད་ཐུབ་ཀྱི་ཡོད་མ་རེད། ཀུ་ཀྲི་ཅང་འདྲ་བོ་ཡིན་ན་ནི་གནས་སྟངས་ཨ་འདྲ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་འཇམ་དཔལ་ཡོང་ཁོང་ཚོ་འདྲ་བོ་ཡིན་ན་ད་ད་ལྟ་བཙོན་ཁང་ནང་ལ་ཡོད་རེད། ད་དེ་འདྲའི་འདྲ་བོ་འདྲའི་ཁྲིམས་རྩོད་པ་མང་པོ་ཅིག་ཁ་ཤས་ནི་ད་ཅིག་ལྟ་རྟོག་པ་ལ་ཡོད་རེད། ད་དོགས་ཟོན་བྱེད་དགོས་ཡ་གི་གནས་ཚུལ་དེ་འདྲ་ཆགས་བྱས། བྱས་ཙང་ཀ་2015ལོ་ལ་དམ་དྲག་བྱས་པའི་རྐྱེན་གྱིས་ཨ་ནི་ད་ལྟ་ད་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་རྒྱ་རིགས་ཁྲིམས་རྩོད་པ་མང་པོ་ཅིག་གི་ད་གྲངས་ཀ་དེ་ཉུང་རུ་འགྲོ་ཤག་ཨ་ནི་བོད་མི་ལས་ཀྱི་ད་ད་ལྟ་རོགས་རམ་བྱེད་ཡས་ཀྱི་ད་དཔེ་ཁོ་ར་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཤག་ལགས། རྗེ་ཚེ་མཚོ་མོ་ལགས་ཀྱིས་འདི་གསུངས་སོང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁྲིམས་རྩོད་པ་འདྲ་བོ་ཕྱིན་པས་ན་སྤྱིར་བཏང་རྒྱ་རིགས་ཁྲིམས་རྩོད་པ་གཉིས་ཡོད་རེད་ཟེར་ནས་གཉིས་ཡོད་པ་ཡིན་ནའི་ལས་ད་ལྟའི་ཆ་ལ་ཁོ་རང་ཚོས་ཀྱི་ད་ཁྲིམས་ཐག་དེ་འདྲའི་ཅིག་བཅད་བཞག་ལབ་པས་མ་གཞི་འདི་དང་འབྲེལ་བའི་ཐོག་ལ་སྐད་ཆ་ཁོ་རང་བཤད་ནུས་ཀྱི་ཡོད་མ་རེད། འདི་གཅིག་ངོ་སྤྲོད་ཞིག་གནང་རོགས་གནང་། བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཡིན་ན་ད་ཁོ་རང་གི་གནད་དོན་འདི་ད་ཁྱབ་བསྒྲགས་ཞེ་པོ་ཅིག་འགྲོ་རེད་བ། རྒྱལ་སྤྱིའི་ནང་ལོགས་ལ། དེ་བྱས་ནས་རྒྱ་ནག་གཞུང་གིས་ནམ་རྒྱུན་ད་བོད་པའི་མི་ཅིག་འཇུ་བཟུང་བྱེད་ན་ཁོ་རང་ཚོ་གང་འདོད་ག་རེ་བྱེད་ཀྱི་ཡོད་རེད་བ། ཁྲིམས་འགལ་གྱི་བྱེད་སྟངས་འདི་མང་པོ་ཅིག་བྱེད་ཐུབ་ཡོད་མ་རེད། ཁྲིམས་ཀྱི་ཐོག་ནས་ལྟ་བར་བྱས་ན་བཀྲ་ཤིས་དབང་ཕྱུག་ལགས་ཁོ་རང་ལ་ཁོ་རང་གིས་ཨ་ནི་ཁྲིམས་འགལ་གྱི་ལས་ཀ་ཅིག་བྱས་ཡོད་མ་རེད་ཟེར་ན་འདི་བཤད་ཤག་ལགས། འདས་པའི་གི་ལོ་10འདིའི་ནང་ལོགས་ལ་རྣམ་པ་ཚོས་ཀྱིས་ད་གྱོད་གཞི་བོད་པའི་གི་གྱོད་གཞི་15འི་སྒང་ལ་ཡ་ད་རྒྱ་རིགས་ཁྲིམས་རྩོད་པ་16གིས་ད་ཅིག་ཁྲིམས་རྩོད་གནང་པའི་གི་གནད་དོན་དེ་སྒང་ལ་ཞིབ་འཇུག་གནང་དང་དེ་ནས་གཞི་མ་གཞི་ཁྲིམས་ར་ལ་ཕེབས་མ་ཐུབ་ཡའི་རྒྱུ་མཚན་དེ་ག་པར་ཐུག་ཡོང་གི་ཡོད་རེད། མང་པོ་ཅིག་འདི་བྱས་ཤག་ག་ལབ་དགོས་རེད། སྔོན་ནས་ཁོ་ར་ད་གལ་སྲིད་ཁྲིམས་རྩོད་པ་གཅིག་གིས་ད་བོད་རིགས་གཅིག་ངེད་ཀྱིས་ད་རོགས་པ་བྱེད་ཀྱི་ཡིན། ད་ང་ཁོ་ཁྲིམས་རྩོད་པ་ཡིན་ལབ་པར་བྱས་ན་གཞུང་གིས་ཧ་གོ་བ་དེ་ལ་ཨ་ནི་ལམ་སང་ཁོ་ལ་ཡང་མིན་ན་ནི་ཉེན་བརྡ་བཏང་། ཡང་མེད་ན་ནི་ཁྲིམས་རྩོད་པ་ཅིག་གིས་མི་གཅིག་ལ་རོགས་པ་བྱེད་ཡ་ཡིན་ན། དང་པོ་མི་དེ་མཉམ་ཐུག་ག་འགྲོ་ར། ཐུག་ཁོ་མཉམ་སྐད་ཆ་བཤད། གནས་ཚུལ་ག་རེ་ཡིན་པ་དེ་ཚོ་ཧ་གོ་དགོས་ར། ཨ་ནི་ཞིབ་འཇུག་བྱེད་ཡ་དེ་ཚང་མ་དེ་ཚོ་ཆགས་ཀྱི་རེད་བ། ད་ཚགས་ཚུད་པོ་བྱས། ཁ་ཤས་ཐུག་དགོས་བཅུག་མི་འདུག་མཐའ་མ་དེ་དེ་བཀའ་འདྲི་ཞུ་ཡིན། ཁྱེད་རང་གིས་ད་ཅི་དེ་གསུངས་སོང་། དེབ་དེ་སྙན་ཐོ་དེ་སྡེ་ཚན་ལྔ་ལ་དབྱེ་བ་ཕྱེ་ཡོད་ཞེས་གསུངས་ར། སྡེ་ཚན་ལྔ་དེ་ག་རེ་ག་རེ་འདྲ་བོ་ཅིག་ནང་ལ་དབྱེ་ཡོད་ན། ད་སྡེ་ཚན་ང་ཚོ་ལེའུ་ལྔ་ཆགས་ཀྱི་འདུག་ཨ། སྙན་ཐོ་དེ་ནང་ལོགས་ལ་དེ་ལེའུ་ལྔ་དེ་ནང་ལོགས་ལ་དང་པོ་དེ་ད་ཁྲིམས་རྩོད་པ་དེ་ཚོ་ལ་དཀའ་ངལ་ག་རེ་ག་རེ་ཆགས་ཀྱི་ཡོད་མེད། རྒྱ་རིགས་ཀྱི་ཁྲིམས་རྩོད་པ་དེ་ཚོ་ལ། ཨ་ནི་གཉིས་པ་དེ་རྒྱ་ནག་ནང་ལོགས་ལ་ཁྲིམས་ཀྱི་རང་དབང་མེད་པ་དང་། ཨ་ནི་ཅིག་རང་དབང་ཐོག་ནས་ཁྲིམས་རྩོད་པ་དེ་ཚོ་ལ་ཕྱག་ལས་གནང་ཡས་ཀྱི་དེ་ད་ཁོ་རང་ཐོབ་ཐང་མེད་པ། ཨ་ནི་དེ་ནས་ལེའུ་གཅིག་ད་འདི་ནང་ལོགས་ལ་འདི་རེད། གྱོད་དོན་འདི་ཚོ་རེ་རེ་ཅིག་མར་བགྲངས་བྱས། ཨ་ནི་འདི་ཚོ་ལ་རེ་རེ་ཞིབ་འཇུག་བྱས་བྱས། གྱོད་དོན་རེ་རེ་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་པ་འདི་གས་དེ་བྱས། ཨ་ནི་ལེའུ་གཞན་པ་ནང་ལོགས་ལ་ཨ་ནི་ང་ཚོས་ཀྱི་རྒྱ་ནག་གཞུང་ངོས་ནས་ད་རྒྱལ་ཁབ་ཁྲིམས་ཀྱིས་སྐྱོང་གི་ཡོད་ལབ་བཤད་ཀྱི་ཡོད་རེད། ཨ་ནི་ད་འདི་ག་ཚོད་ཏག་ཏག་བསྡད་ཀྱི་ཡོད་མེད་དང་དེ་འདྲའི་ཐོག་ལ་རེད་ལ། ཨ་ནི་དེ་ནས་འབོད་སྐུལ་ང་ཚོ་ཞུ་ཡ་དེ་ཚོ་དེ་ནང་ལ་ཡོད་རེད། ཚེ་རིང་མཚོ་མོ་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ཤོག་གྲངས་67ཡོད་པའི་སྙན་ཐོ་དེ་བཞིན་རྒྱ་རིགས་མང་ཚོགས་དང་རྒྱ་ཡིག་ཤེས་མཁན་གྱི་མང་ཚོགས་ཚོས་རྒྱ་ནག་གཞུང་གིས་རྒྱུན་དུ་བརྗོད་བཞིན་ཡོད་པའི་གནད་དོན་ལས་ལྡོག་སྟེ་དངོས་ཡོད་གང་ཡིན་པ་དེ་ར་འཕྲོད་སླད། རྒྱ་ཡིག་ཤེས་མཁན་གང་མང་ཁྲོད་འགྲེམས་སྤེལ་གནང་འཆར་ཡོད་སྐོར་གསུངས་སོང་ལ། དེ་རིང་གི་སྙན་ཐོ་དབུ་འབྱེད་དང་འབྲེལ། རྒྱ་རིགས་རྩོམ་པ་པོ་ཀྲུའུ་རི་ཡིས་བོད་ཀྱི་གནད་དོན་དང་འབྲེལ་བའི་ཁོང་གི་དགོངས་ཚུལ་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་ཀོང་ཏུང་ཞིང་ཆེན་ནང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཀྱི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་པ་གཅིག་ལ་སྒྲ་རླབས་ཕོག་པའི་ནད་གཞི་རྐྱེན་པས་ཨ་རིའི་ནང་དུ་སྨན་བཅོས་སུ་ཕེབས་ཡོད་པ་དང་། ཨ་མི་རི་ཀའི་གཞུང་ནས་རྒྱ་ནག་ནང་གི་ཕྱི་འབྲེལ་མི་སྣ་ཚོའི་གནས་སྟངས་ལ་བློ་འཚབ་གནང་གི་ཡོད་ན་ཡང་། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཆིངས་ཡིག་ལྟར་ཕྱི་འབྲེལ་མི་སྣའི་བདེ་འཇགས་ལ་འགན་ལེན་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད་པ་སོགས་ཀྱི་སྐོར་གནས་ཚུལ་ཐོན་པ་ཞིག་པ་སངས་དབྱངས་སྐྱིད་ནས་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་རྒྱ་ནག་གི་ཀོང་ཀྲོའུ་ནང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཀྱི་ཁོངས་གཏོགས་དོན་གཅོད་ལས་ཁུངས་ཀྱི་ལས་བྱེད་པ་གཅིག་ལ་གང་ནས་ཡོང་མིན་མ་ཤེས་པའི་སྒྲ་རླབས་ཀྱིས་རྣ་མཆོག་གི་ནང་སྒྲ་སྒྲོག་པ་དང་གཟུགས་པོ་ལྗིད་པོ་ཆགས་པའི་ནད་གཞི་ཞིག་ཕོག་ཡོད་པའི་རྗེས་སུ། རྒྱ་ནག་ནང་དུ་ཡོད་པའི་ཨ་མི་རི་ཀའི་ཕྱི་འབྲེལ་ལས་ཁུངས་ཁག་གི་ལས་བྱེད་པ་ཚོའི་བདེ་འཇགས་ལ་བློ་འཚབ་ཡོད་པ་དང་དོགས་ཟོན་དགོས་ཅེས་པའི་ཉེན་བརྡ་བཏང་གནང་ཡོད་པ་རེད། རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་གིས་ནད་གཞི་ཕོག་པའི་ཀོང་ཀྲོའུ་ནང་གི་ཨ་རིའི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་པ་དེ་བཞིན་ཨ་རིའི་ནང་ཕྱིར་ལོག་གིས་གཟུགས་པོར་བརྟག་དཔྱད་ཀྱི་ལས་དོན་ཁག་བྱེད་མུས་ཡིན་པའི་འགྲེལ་བརྗོད་བྱས་པའི་རྗེས་སུ། སྒྲ་རླབས་ཕོག་སྟེ་ཀླད་པ་ལ་སྐྱོན་ཕྲན་བུ་ཡོད་པ་སོགས་ཀྱི་གནས་ཚུལ་ཤེས་རྟོགས་བྱུང་ཡོད་ཅེས་འགྲེལ་བརྗོད་གནང་བ་དང་། གནས་ཚུལ་དེ་ནི་དེའི་གོང་དུ་ཨ་མི་རི་ཀའི་ཁྱིམ་མཚེས་ཁུ་པའི་ཡུལ་གྲུའི་ནང་དུ་ཡོད་པའི་ཨ་མི་རི་ཀའི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་པ་ཚོ་ལ་སྒྲ་རླབས་ཕོག་པའི་ནད་གཞི་བྱུང་བའི་གནས་ཚུལ་དེ་དང་འདྲ་མཚུངས་ཤིག་ཡིན་པ་མི་མང་པོ་ཞིག་ནས་ངོས་འཛིན་བྱས་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་ནས་རྒྱ་ནག་ནང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཀྱི་དོན་གཅོད་ལས་ཁུངས་ལ། ལས་བྱེད་པ་ཚོ་ལ་རྣ་མཆོག་གི་ནང་དུ་སྒྲ་ཤུགས་ཆེན་པོ་གོ་བ་དང་གཟུགས་པོ་ལྗིད་པོ་ཆགས་པའི་གནས་ཚུལ་དེ་དག་བྱུང་ཚེ་འཕྲལ་དུ་སྨན་བཅོས་བྱེད་དགོས་ལུགས་དང་། ཨ་རིའི་གཞུང་ཚབ་གཙོས་པའི་གཞུང་གི་ལས་ཁུངས་ཁག་ལ་སྒྲ་རླབས་ཤིག་བཏང་ཡོད་པར་དོགས་པ་གནང་གི་ཡོད་པ་དང་། ད་ལྟའི་ཆར་ཀོང་ཀྲོའུ་ནང་གི་ཨ་རིའི་གཞུང་ཚབ་ཁང་དེའི་ལས་བྱེད་གཅིག་ལ་མ་གཏོགས་ནད་གཞི་ཕོག་མཁན་བྱུང་མེད་ན་ཡང་། གཟའ་ལྷག་པའི་ཉིན་མོ་པེ་ཅིང་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་དང་། རྒྱ་ནག་གི་གྲོང་ཁྱེར་གཞན་ཁག་ནང་ཡོད་པའི་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ལྔ་ཚང་མའི་ལས་བྱེད་པ་ཚོ་འདུ་ཁོངས་ཀྱིས་དྲི་བ་དྲིས་ལན་གྱི་ལམ་ཐོག་ནས་ལས་བྱེད་པ་ཚོའི་སེམས་འཚབ་དང་དོགས་ཟོན་བྱེད་དགོས་ཕྱོགས་ཀྱི་ཐད་ལ་གྲོས་གླེང་ཆེན་པོ་ཞིག་གནང་ཡོད་པ་དང་། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧེ་ཐར་ནོ་ཡར་གྱིས། གཟའ་འཁོར་རྗེས་མ་ཨ་མི་རི་ཀའི་སྨན་པའི་རྟོག་ཞིབ་ཚོགས་པ་ཞིག་ཀོང་ཀྲོའུ་གི་ནང་དུ་ཨ་མི་རི་ཀའི་དོན་གཅོད་ལས་ཁུངས་ཀྱི་ནང་མངགས་གཏོང་གིས་ལས་བྱེད་པ་ཚོའི་གཟུགས་པོར་བརྟག་དཔྱད་དང་ཉེན་གཡོལ་དགོས་མིན་སོགས་ཀྱི་ཐོག་ཐག་གཅོད་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནས་རྒྱ་ནག་ནང་ཨ་རིའི་སྐུ་ཚབ་གཞུང་ཚབ་ལས་ཁང་གི་བདེ་ཐང་ལ་ཉེན་ཁ་བྱུང་བའི་གནས་ཚུལ་དེ་ནི་ཚབས་ཆེ་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་། མིའི་བདེ་ཐང་ལ་གནོད་པའི་སྒྲ་རླབས་དེ་ཚོ་གང་ནས་ཡོང་མིན་གྱི་སོགས་ལ་རྟོག་ཞིབ་མཐིལ་ཕྱིན་པ་ཞིག་གནང་རྒྱུ་ཡིན་པ་གསུངས་པ་དང་། དེའི་གོང་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མེག་པོམ་པེ་གིས་རྒྱ་ནག་གི་ཀོང་ཀྲོའུ་ནང་གི་ཨ་རིའི་གཞུང་ཚབ་ཁང་གི་ལས་བྱེད་ལ་སྒྲ་རླབས་ཀྱི་ནད་གཞི་ཕོག་པའི་གནས་ཚུལ་དེ་ནི་ཕྱི་འབྲེལ་གྱི་ཐད་འཕྲོད་བསྟེན་དང་འབྲེལ་བའི་ཛ་དྲག་གི་གནད་དོན་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་ཨ་མི་རི་ཀའི་ནང་དུ་ཕེབས་པའི་རྒྱ་ནག་གི་འགོ་ཁྲིད་ཝང་དབྱི་ལ་ཐད་ཀར་ཞུས་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་ནས་རྒྱ་ནག་ནང་དུ་བྱུང་བའི་གནས་ཚུལ་དེ་ནི་གནད་དོན་གཞན་དང་འབྲེལ་བ་ཡོད་པ་ཐད་ཀར་འགྲེལ་བརྗོད་གནང་གི་མེད་ན་ཡང་། མང་ཆེ་བས་རང་བཞིན་གྱིས་2016ལོར་ཨ་མི་རི་ཀའི་ཁྱིམ་མཚེས་དམར་ཤོག་རྒྱལ་ཁབ་ཁྱུ་པའི་ནང་དུ་ཡོད་པའི་ཨ་མི་རི་ཀ་དང་ཁ་ན་ཌ་གི་གཞུང་ཚབ་ཁང་གི་ལས་བྱེད་ལ་ཡང་གློ་བུར་དུ་རྣ་མཆོག་གི་ནང་སྒྲ་ཤུགས་ཆེན་པོ་ཞིག་ཐོན་པ་དང་། གཟུགས་པོ་ལྗིད་པོ་ཆགས་པ་སོགས་ཀྱི་ནད་གཞི་བྱུང་བའི་གནས་ཚུལ་དེ་ཚོ་དང་འབྲེལ་བ་ཡོད་པར་དོགས་པ་ཡོང་གི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལུའུ་ཀང་གིས་དེ་རིང་གཟའ་ཕུར་བུའི་ཉིན་མོ་རྒྱ་ནག་ནས་ག་དུས་ཡིན་ན་ཡང་རྒྱལ་སྤྱིའི་ཝི་ཡེ་ན་སྤྱི་བསྒྲགས་ལྟར་ཨ་རིའི་གཞུང་ཚབ་ཚུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ཕྱི་འབྲེལ་མི་སྣ་དང་ཕྱི་འབྲེལ་མི་སྣའི་བདེ་འཇགས་ཁག་ལ་འགན་ལེན་གནང་གི་ཡོད། ད་རེས་ཀོང་ཀྲོའུ་ནང་གི་ཨ་རིའི་དོན་གཅོད་ཁང་གི་ལས་བྱེད་ལ་ནད་གཞི་ཕོག་པའི་གནས་ཚུལ་དེའི་ཐད་ལ་སེམས་པ་རྣམ་དག་གིས་རྟོག་ཞིབ་བྱེད་བཞིན་ཡིན་པ་དང་། ཡིན་ན་ཡང་ད་ལྟའི་ཆར་ཨ་མི་རི་ཀས་འགྲེལ་བརྗོད་གནང་བ་བཞིན་ནད་གཞི་འབྱུང་རྐྱེན་དེ་སྒྲ་རླབས་ནས་ཐོན་པ་ཞིག་རེད་ཟེར་བ་ར་འཕྲོད་བྱུང་མ་སོང་ཅེས་སོགས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་ཐེངས་གཉིས་པ་དེ་བྱུང་བའི་རྗེས་ལ། བྱང་ཀོ་རི་ཡ་གི་ལངས་ཕྱོགས་ཁག་འགྱུར་བ་ཐེབས་སོང་ཞེས་གླེང་སློང་བྱེད་བཞིན་ཡོད་པའི་རྒྱལ་སྤྱིའི་གསར་འགྱུར་ཁག་ནང་གནས་ཚུལ་ཐོན་པ་རྣམས་རྡོ་རྗེ་བསྟན་ལགས་སྙན་སྒྲོན་ཞུ་གནང་གི་རེད། བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་ཡུལ་ཁག་གཏོར་བཤིག་བཏང་ནས་སྒོ་བརྒྱབ་པ་དང་། ཁོ་ཚོས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་རྣམས་ཚོད་ལྟ་བྱ་རྒྱུ་མིན་ཞེས་ཁས་ལེན་བྱས་པ་ལག་ལེན་བསྟར་གྱི་ཡོད་པའི་རྣམ་པ་ཞིག་མངོན་སོང་། ཕྱི་ཟླ་6པའི་ཚེས་12ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་སིང་ག་པུར་དུ་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་པ་ཕྱིར་འགྱངས་འགྲོ་སྲིད་པའི་ཉེན་ཁ་ཡོད་པ་དེ། གཟའ་འཁོར་འདིར་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་ཆོལ་གྱིས་ང་ཚོས་ལྷག་བསམ་རྣམ་དག་ལ་ཨ་མི་རི་ཀས་རྡོག་རྫིས་བཏང་བ་དང་། ཁོ་ཚོས་གཏམ་རྣ་བར་མི་འགྲོ་བ་དང་ཁོང་ཁྲོ་སློང་བ་རྣམས་མུ་མཐུད་དུ་བཤད་ཚེ། བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཁིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཉིས་ཐུག་འཕྲད་བྱ་འཆར་ཡོད་པར་བསྐྱར་དུ་བསམ་བློ་གཏོང་དགོས་ཀྱི་འདུག་ཅེས་བཤད་པ་མ་ཟད། ཉིན་ཤས་གོང་དུ་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་ཁིམ་གྱིས་ཀྱང་ང་ཚོས་གྲུ་ཟུར་དུ་བཀར་ནས་རྡུལ་ཕྲན་མཚོན་ཆ་མེད་པར་གཏོང་དགོས་ཟེར་ན་གྲོས་མོལ་འདི་དགེ་མཚན་མེད་ཅེས་བཤད་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་དང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་བདེ་འཇགས་ལ་འགན་ལེན་ཡོད། ཨ་མི་རི་ཀ་བྱང་ཀོ་རི་ཡའི་དམར་ཤོག་སྲིད་གཞུང་མགོ་རྟིང་སློག་འདོད་མེད། ཌོ་ནལ་ཁྲམ་དང་ཁིམ་ཇོང་ཨུན་གཉིས་ཐུག་འཕྲད་གྲོས་མོལ་བྱས་ནས་བྱང་ཀོ་རི་ཡར་དཔལ་འབྱོར་རོགས་རམ་དང་མ་རྩ་འཛུགས་འཇོག་ལྷོ་ཀོ་རི་ཡ་དང་ཉི་ཧོང་སོགས་ཨེ་ཤི་ཡའི་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ཁག་གི་བདེ་འཇགས་ལ་ཉེན་ཁ་མེད་པ་བཅས་གཉིས་ཕན་གྱི་གྲོས་མཐུན་ཞིག་འཇོག་ཐུབ་པའི་རེ་བ་ཡོད་ཅེས་ནན་བརྗོད་བྱས་འདུག་ཕྱི་ཟླ་5པའི་ཚེས་8ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་རྒྱ་ནག་གི་ཏཱ་ལེན་གྲོང་ཁྱེར་དུ་ཐུག་འཕྲད་བྱས་པའི་རྗེས་སུ་བྱང་ཀོ་རི་ཡའི་ལངས་ཕྱོགས་ཇེ་མཁྲེགས་སུ་སོང་བའི་རྣམ་པ་ཞིག་ཐོན་གྱི་ཡོད་པ་དེ། ཐོག་མར་རྒྱ་ནག་གཞུང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ལ་ཁ་ཡ་མི་བྱེད་པར་ཁིམ་ཇོང་ཨུན་གྱིས་ཀྱང་རང་ཚུགས་བརྟན་པོ་བཟུང་ནས་རྒྱ་ནག་གི་བཀོད་འདོམས་ལ་ཉན་མེད་པ་དང་། རྒྱ་ནག་དང་བྱང་ཀོ་རི་ཡའི་འབྲེལ་བ་སྡུག་ཏུ་སོང་ནས་རྒྱ་ནག་གིས་བྱང་ཀོ་རི་ཡར་དཔལ་འབྱོར་དང་ཚོང་ལས་བཀག་སྡོམ་གྱི་ཉེས་ཆད་ཁག་ལ་རྒྱབ་སྐྱོར་བྱས་མོད། འོན་ཀྱང་ཁ་སྔོན་ཕྱི་ཟླ་2པ་ནས་ལྷོ་བྱང་ཀོ་རི་ཡ་གཉིས་དང་ཨ་མི་རི་ཁ་བཅས་ཀྱི་འབྲེལ་བ་ཡར་རྒྱས་འགྲོ་བཞིན་པའི་རྣམ་པ་ཞིག་ཐོན་པས། རྒྱ་ནག་གཞུང་གིས་གློ་བུར་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་རྒྱ་ནག་ལ་གདན་འདྲེན་བྱས་པ་དང་། ཕྱི་ཟླ་3པའི་ཟླ་མཇུག་དེར་ཁིམ་ཇོང་ཨུན་པེ་ཅིན་ལ་འཚམས་འདྲིར་ཕེབས་ནས་ཞི་ཅིན་ཕིང་གིས་སྣེ་ལེན་གཟབ་རྒྱས་བྱས་པ། དེ་ནས་ཕྱི་ཟླ་5པའི་ཚེས་8ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་རྒྱ་ནག་གི་ཏཱ་ལེན་གྲོང་ཁྱེར་དུ་སླར་ཡང་ཐུག་འཕྲད་བྱས་པ། ཞི་ཅིན་ཕིང་དང་ཁིམ་ཇོང་ཨུན་གཉིས་ཀྱིས་གནད་དོན་གང་འདྲ་ཞིག་ལ་གྲོས་མོལ་བྱས་པ་གསར་འགོད་པ་ཚོར་ཕྱིར་བསྒྲགས་བྱས་མེད་ཀྱང་། ཕྱི་ཟླ་6པའི་ཚེས་12ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་སིང་ག་པུར་དུ་ཐུག་འཕྲད་གྲོས་མོལ་བྱ་འཆར་ཡོད་པ་གྲོས་བསྡུར་བྱས་ཡོད་སྲིད་པ་དང་། བྱང་ཀོ་རི་ཡ་གཞུང་གིས་རང་གི་རྡུལ་ཕྲན་མཚོན་ཆའི་གནད་དོན་ལི་པི་ཡའི་དཔེ་སྲོལ་ལྟར་ཐག་གཅོད་བྱ་དགོས་པར་མོས་མཐུན་མེད། ཁིམ་ཇོང་ཨུན་དང་ཌོ་ནལ་ཁྲམ་གྱི་ཐུག་འཕྲད་གྲོས་མོལ་ལའང་བསྐྱར་དུ་བསམ་བློ་གཏོང་དགོས་ཀྱི་འདུག་ཅེས་ཉེན་བརྡ་བཏང་ཡོད་པ་རེད། བདུན་ཕྲག་སྔོན་མ་ཨ་རིའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་ཇོན་བོལ་ཊོན་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ལི་པི་ཡའི་དཔེ་སྲོལ་ལྟར་ཐག་གཅོད་བྱ་དགོས་ཟེར་བ་དང་། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་ཨ་རིའི་སྲིད་འཛིན་གཞོན་པས་ཀྱང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་དགོས། གལ་སྲིད་བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆ་མེད་པར་མ་བཏང་ན་རྒྱལ་ཁབ་དེའི་དམར་ཤོག་སྲིད་གཞུང་ལི་པི་ཡའི་འགོ་ཁྲིད་ཟུར་པ་མོ་མར་གྷ་དཱ་ཧྥི་ཡི་སྲིད་གཞུང་གི་རྗེས་སུ་འགྲོ་སྲིད་ཅེས་ཉེན་བརྡ་བཏང་སྟེ། བྱང་ཀོ་རི་ཡ་གཞུང་གིས་ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་དང་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་ཇོན་བོལ་ཊོན་གཉིས་ལ་ཁ་རྡུང་དྲག་པོ་བཏང་བ་དང་། 2003་ལོར་ཨ་མི་རི་ཁས་ཨི་རག་ལ་དམག་བརྒྱབ་ནས་ས་དམ་ཧུ་སིན་གྱི་སྲིད་གཞུང་མགོ་རྟིང་བསློགས་ནས་ས་དམ་དམར་གསོད་བྱས་པས། ལི་བི་ཡའི་གཞུང་གི་རྡུལ་ཕྲན་ལས་གྲྭ་ཁག་སྒོ་བརྒྱབ་ནས་རྡུལ་ཕྲན་མཚོན་ཆ་མཁོ་བའི་རྒྱུ་ཆ་རྣམས་རྩིས་སྤྲོད་བྱེད་ཀྱང་། ཨ་རབ་རྒྱལ་ཁབ་ཁག་ལ་ཕྱིས་ཀྱི་གསར་བརྗེ་ལངས་ནས་ལི་བི་ཡའི་མི་དམངས་ཀྱིས་མོ་མར་གྷ་དཱ་ཧྥི་ཡི་སྲིད་གཞུང་མགོ་རྟིང་བསློགས་པ་དང་། ཨ་མི་རི་ཁས་ལི་བི་ཡའི་མི་དམངས་ལ་རྒྱབ་སྐྱོར་བྱས་ནས་མོ་མར་གྷ་དཱ་ཧྥི་དམར་གསོད་བྱེད་དུ་བཅུག་པར་བརྟེན། བྱང་ཀོ་རི་ཡའི་གཞུང་གིས་ཨ་མི་རི་ཁའི་ཀུན་སློང་ངོ་མ་ཁེམ་ཇོང་ཨུན་དམར་གསོད་བྱ་རྒྱུ་དང་། བྱང་ཀོ་རི་ཡའི་དམར་ཤོག་སྲིད་གཞུང་མགོ་རྟིང་སློག་རྒྱུ་ཁོ་ན་ཡིན་པའི་དོགས་ཟོན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་འཕྲིན་དང་བྱེད་པའི་དཔེ་དེབ་རྩོམ་པ་པོ་ཇེམ་སི་མན་གྱིས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་གཉིས་ཐུག་འཕྲད་བྱ་མ་ཐུབ་པ་དང་། བྱང་ཀོ་རི་ཡ་དང་ཨ་མི་རི་ཁའི་འབྲེལ་བ་ཡག་ཏུ་མ་སོང་ན་རྒྱ་ནག་ལ་ཁེ་ཕན་ཡོད། ཞི་ཅིན་ཕིང་གིས་རྒྱ་ནག་དང་ཨ་མི་རི་ཁའི་ཚོང་ལས་ཐོག་ཏུ་འཁྲུག་རྩོད་བསླངས་ཡོད་པའི་འགལ་ཟླ་སེལ་བར་བྱང་ཀོ་རི་ཡ་བེད་སྤྱོད་གཏོང་ངེས་ཡིན་ཞེས་བཤད་འདུག་ལ། ཉམས་ཞིབ་པ་མང་ཆེ་བས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་ཚོད་དཔག་མ་ཐུབ་པ་དང་། ཌོ་ནལ་ཁྲམ་རྒྱ་ནག་གི་མགོ་སྐོར་འོག་ཏུ་ཚུད་ནས་ཕྱོགས་ཡོངས་ལ་ལྟ་མ་ཐུབ་པ་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། རྒྱ་ནག་གིས་དུས་ཡུན་ཟླ་བ་གཅིག་ཙམ་གྱི་རིང་རྒྱལ་སྤྱིའི་མཁའ་འགྲུལ་བཟོ་ཚོང་ཁང་ཁག་ལ་སོ་སོའི་མཁའ་འགྲུལ་གྱི་ཡིག་ཆའི་ནང་དུ་ཐའེ་ཝན་དང་ཧོང་ཀོང་། མ་ཁའོ་བཅས་ཀྱི་མིང་རྒྱ་ནག་ལ་བསྒྱུར་དགོས་པའི་རེ་འདུན་འདོན་གྱི་ཡོད་ན་ཡང་། ཨ་རི་སོགས་རྒྱལ་ཁབ་ཁག་ཅིག་གིས་ད་དུང་ཡང་རྒྱ་ནག་གི་རེ་འདུན་ཞིག་ངོས་ལེན་བྱས་མེད་པའི་སྐོར་གནས་ཚུལ་ཐོན་པ་ཁག་དཀོན་མཆོག་དོན་གྲུབ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཟླ་སྔོན་མའི་ཚེས་25་གི་ཉིན་རྒྱ་ནག་གི་མཁའ་འགྲུལ་དོ་དམ་ལས་ཁུངས་ནས་རྒྱ་ནག་ལ་འཕུར་སྐྱོད་བྱེད་བཞིན་པའི་རྒྱལ་སྤྱིའི་མཁའ་འགྲུལ་བཟོ་ཚོང་ཁང་36་ལ་ཡི་གེ་བཏང་སྟེ། མཁའ་འགྲུལ་བཟོ་ཚོང་ཁང་འདི་དག་གི་དྲ་ཚིགས་དང་ཐོ་འགོད་ཡིག་ཆ་སོགས་ཀྱི་ནང་དུ། ཐའེ་ཝན་དང་ཧོང་ཀོང་། ཨོ་མིན་སོགས་ཀྱི་མིང་གི་འབོད་སྟངས་ཀྱི་ཐད་ལ། ས་ཆ་དེ་ཚོ་རང་བཙན་རང་བདག་གི་རྒྱལ་ཁབ་ཀྱི་མིང་གིས་བརྗོད་མི་ཆོག་པའི་འབོད་སྐུལ་བྱས་ཡོད་པ་དང་། ས་ཆ་དེ་དག་ལ་རྒྱལ་ཁབ་ཀྱི་མིང་གིས་བརྗོད་བཞིན་པ་ནི། རྒྱ་ནག་གི་བདག་དབང་དང་མངའ་ཁོངས་གཅིག་གྱུར་ལ་བརྩི་འཇོག་མ་བྱས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། གལ་ཏེ་རྒྱལ་སྤྱིའི་མཁའ་འགྲུལ་བཟོ་ཚོང་ཁང་འདི་དག་གིས་སྤྱི་ཟླ་4་པའི་ཚེས་25་ནས་སྤྱི་ཟླ་5་པའི་ཚེས་25་བར་གྱི་དུས་ཡུན་ཟླ་བ་གཅིག་གི་རིང་ལ་འགྱུར་བ་མ་བཏང་བ་ཡིན་ན། བཟོ་ཚོང་ཁང་འདི་དག་ལ་ཚོང་འབྲེལ་གྱི་ངོས་ནས་ཉེས་ཆད་གཅོད་རྒྱུ་ཡིན་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། རྒྱ་ནག་གིས་ཉེན་བརྡ་འདི་བཏང་བའི་རྗེས་ལ་ཨ་རིའི་ངོས་ནས་སྐྱོན་བརྗོད་བྱས་ཏེ། རྒྱ་ནག་གི་བྱེད་སྟངས་འདི་ནི་རྩོམ་པ་པོ་གྲགས་ཅན་ཇོར་ཇི་ཨོ་ཝེལ་གྱི་བརྩམས་སྒྲུང་གྲགས་ཅན་1984་དང་བྱོལ་སོང་གཞིས་ཀའི་ནང་གི་ཐལ་དྲགས་པའི་སྒེར་གཅོད་ལ་སྦྱར་ནས། བྱེད་སྟངས་འདི་ནི་ཨོ་ཝེལ་ལུགས་ཀྱི་བྱེད་སྟངས་དགོད་བྲོ་བ་ཞིག་དང་གང་དྲན་བྱུང་རྒྱལ་གྱི་རེ་བ་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། སང་ཉིན་སྤྱི་ཚེས་25་ཡི་ཉིན་རྒྱ་ནག་གིས་མཁའ་འགྲུལ་བཟོ་ཚོང་ཁང་དག་ལ་རེ་བ་བཏོན་ཏེ། ཐའེ་ཝན་སོགས་ཀྱི་མིང་གི་འདོགས་སྟངས་ལ་འགྱུར་བ་གཏོང་དགོས་པར་བརྗོད་པའི་དུས་ཚོད་རྫོགས་ཀྱི་ཡོད་པའི་སྐབས་འདིར། རྒྱ་ནག་མི་དམངས་ཉིན་རེའི་ཚགས་པར་གྱི་ཁོངས་གཏོགས་ཡིན་པའི་གོ་ལའི་དུས་བབ་ཅེས་པས་དེ་དང་འབྲེལ་བའི་གནས་ཚུལ་ཞིག་བཀོད་ཡོད་པའི་ནང་དུ། རྒྱ་ནག་གིས་རེ་འདུན་བཏོན་པའི་མཁའ་འགྲུལ་བཟོ་ཚོང་ཁང་36་གི་གྲས་སུ། ཁ་ན་ཌ་དང་དབྱིན་ཡུལ། ཨུ་རུ་སུ། འཇར་མན་སོགས་ཀྱི་མཁའ་འགྲུལ་བཟོ་ཚོང་ཁང་20་རྩ་གྲངས་ཤིག་གིས་ཐའེ་ཝན་དང་ཧོང་ཀོང་། ཨོ་མོན་སོགས་ཀྱི་མིང་དེ་རྒྱལ་ཁབ་ཀྱི་མིང་ཐོག་ནས་འགྱུར་བ་བཏང་སྟེ། རྒྱ་ནག་གི་ཐའེ་ཝན་ནམ་རྒྱ་ནག་ཅེས་པའི་མིང་གི་ཁྱབ་ཁོངས་སུ་འགྱུར་བ་བཏང་ཡོད་ན་ཡང་། ད་དུང་ཨ་རི་དང་ཉི་ཧོང་སོགས་ཀྱི་མཁའ་འགྲུལ་བཟོ་ཚོང་ཁང་བཅུ་གྲངས་ཤིག་གིས་ད་དུང་མཁའ་འགྲུལ་ཡིག་ཆའི་ནང་ཐའེ་ཝན་ཅེས་པའི་མིང་རང་འཇགས་སུ་བཞག་ཡོད་པ་དང་། དེ་བཞིན་ཐའེ་ཝན་དང་ཧོང་ཀོང་། ཨོ་མོན་བཅས་ཀྱི་གནམ་ཐང་དུའང་ཐའེ་ཝན་དང་ཧོང་ཀོང་གི་གནམ་ཐང་བཅས་སོ་སོའི་ས་གནས་ཀྱི་མིང་གཅིག་པོ་རང་འཇགས་སུ་འཁོད་ཡོད་པ་རེད། རྒྱ་ནག་གིས་རྒྱལ་སྤྱིའི་མཁའ་འགྲུལ་བཟོ་ཚོང་ཁང་འདི་དག་ལ་རེ་འདུན་བཏོན་པའི་གནས་ཚུལ་འདི་བྱུང་རྗེས། དྲ་ལམ་དུ་རྒྱ་ནག་སྐམ་ས་ཆེན་མོའི་མི་རྣམས་ཀྱིས་ཀྱང་འདིའི་ཐད་རྒྱ་ནག་གཞུང་ལ་དེ་བཞིན་རེ་འདུན་ཁ་ཤས་ཤིག་བཏོན་ཡོད་པའི་ནང་དུ། ང་ཚོའི་ངོས་ནས་ཕྱིའི་རྒྱལ་ཁབ་ཀྱི་མིས་རྒྱ་ནག་གི་བདག་དབང་དང་མངའ་ཁོངས་གོང་བུ་གཅིག་གྱུར་ལ་བརྩི་བཀུར་བྱེད་དགོས་པའི་རེ་འདུན་འདོན་གྱི་ཡོད་ན་ཡང་། ང་ཚོ་རང་ངོས་ནས་ཅིའི་ཕྱིར་ཐའེ་ཝན་དང་ཧོང་ཀོང་། ཨོ་མོན་བཅས་སུ་སྐྱོད་བཞིན་པའི་གནམ་གྲུའི་འགྲུལ་སྐྱོད་ཀྱི་ལས་རིམ་དེ་རྒྱལ་སྤྱིའི་ལས་རིམ་གྱི་ཁོངས་སུ་འཇུག་གི་ཡོད་དམ་ཅེས་དྲི་བ་བཏོན་ནས། རྒྱ་ནག་གིས་ས་ཁུལ་འདི་གསུམ་རྒྱ་ནག་གི་མངའ་ཁོངས་རྩོད་མེད་ཡིན་ཅེས་བརྗོད་བཞིན་དུ། རྒྱལ་སྤྱིའི་འགྲུལ་སྐྱོད་ཀྱི་ཁྱབ་ཁོངས་སུ་བཞག་ཡོད་པར་མི་མང་རང་ངོས་ནས་མངོན་འདོད་མེད་པར་བརྗོད་བཞིན་པ་དང་། གལ་སྲིད་རྒྱལ་ཁབ་གཞན་གྱིས་དེ་ལྟར་འབྲི་བཞིན་པ་ནི་འཐུས་ཤོར་དུ་སོང་བ་ཡིན་པའི་དབང་དུ་བཏང་རུང་། རྒྱ་ནག་རང་ངོས་ནས་དེ་ལྟར་འབྲི་བཞིན་པ་ནི་ཤེས་བཞིན་དུ་ནོར་འཁྲུལ་བཟོས་པ་ཞིག་རེད་ཅེས་སྐྱོན་བརྗོད་བྱེད་བཞིན་པ་དང་། གཞན་ཡང་ནུབ་ཕྱོགས་རྒྱལ་ཁབ་ཁག་གི་མི་རྣམས་ཐའེ་ཝན་དང་ཧོང་ཀོང་། ཨོ་མོན་སོགས་ལ་འགྲོ་སྐྱོད་རང་དབང་གིས་ཧ་ཅང་སྟབས་བདེ་ཡིན་ན་ཡང་། རྒྱ་ནག་གི་མི་རྣམས་ས་ཆ་འདི་དག་ལ་འགྲོ་དུས་འགྲོ་ལུགས་མང་པོ་སྒྲུབ་དགོས་པ་མ་ཟད། ཁ་པར་འཕྲིན་གཏོང་སོགས་ཀྱི་ངོས་ནས་ཀྱང་རྒྱལ་སྤྱིའི་རྒྱལ་ཁབ་གཞན་པའི་འགྲོ་ལུགས་ལྟར་གྱི་འགྲོ་སོང་ལྷག་མ་གཏོང་དགོས་པ། ཡི་གེ་དང་ཅ་ལག་སོགས་སྦྲག་ཁང་བརྒྱུད་ནས་བསྐུར་དུས་ཀྱང་རྒྱལ་ནང་གི་འགྲོ་ལུགས་ལྟར་མ་ཡིན་པར་རྒྱལ་སྤྱིའི་འགྲོ་ལུགས་ནང་བཞིན་སྒྲུབ་དགོས་པ་སོགས། རྒྱལ་ཁབ་རང་ངོས་ནས་ས་ཆ་འདི་དག་ལ་རྒྱ་ནག་གི་རྒྱལ་ཁོངས་ནང་བཞིན་གྱི་འགྲོ་ལུགས་སྒྲུབ་ཐུབ་ཀྱི་མེད་པར་སྐྱོན་བརྗོད་དང་གླེང་སློང་ཆེན་པོ་བྱེད་ཀྱི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨ་རིའི་རླུང་འཕྲིན་ཁང་VOAགི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་ལས་རིམ་ཁག་ཡིན། ད་ལྟའི་མཚམས་འདིར་རྣམ་རྒྱལ་ཤཱསྟྲི་ལགས་ནས་དེ་རིང་གི་ཨེ་ཤ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་གནང་གི་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་དང་ཕྱི་ཚེས་12ཉིན་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་ཚོགས་འདུ་གནང་རྒྱུ་དེ་རེ་ཞིག་ཕྱིར་འཐེན་བྱས་འདུག་པ་དང་། སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་ལ་ཕྱག་བྲིས་ཤིག་གནང་འདུག་པ་དེའི་ནང་། བློ་ཕམ་པ་ཞིག་ལ་ཉེ་དུས་ཁོང་ཁྲོ་དང་འགྲན་རྩོད་ཀྱི་རྣམ་འགྱུར་ཤུགས་ཆེ་བྱུང་བའི་རྗེས་སུ། རྒྱུན་རིང་རེ་སྒུག་བྱས་པའི་ཆེས་མཐོའི་དབུ་ཁྲིད་ཀྱི་ཚོགས་འདུ་དེ་བྱ་རྒྱུའི་འོས་འཚམ་ཞིག་མི་འདུག་ཅེས་གསུངས་འདུག་པ་དང་། སྲིད་འཛིན་ཊམ་གྱིས་དེ་ལྟར་ཐག་གཅོད་གནང་བ་དེ་ནི་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པས་གཞུང་གཉེར་བརྙན་འཕྲིན་གྱི་ཐོག་ང་ཚོས་ཨ་རི་དང་གྲོས་མོལ་བྱེད་དགོས་པར་ཞུ་བ་འབུལ་གྱི་མེད་ཅེས་བཤད་པ་དང་། ཨ་རི་ལ་བློ་འགྱོད་བྱེད་དགོས་པའི་རྐྱེན་ངན་ཡོང་གི་རེད་ཅེས་ཉེན་བརྡ་བཏང་བ་དེས་རྐྱེན་བྱས་ཡོད་པ་དང་། དེ་བཞིན་ཨ་རིའི་སྲིད་འཛིན་སྐུ་གཞོན་པེན་སི་ལ། གལ་སྲིད་གྲོས་མོལ་གྱི་མདུན་ལྗོངས་ལ་མ་ཡོང་བ་ཡིན་ན། བྱང་ཀོ་རི་ཡ་དེ་སྔོན་ལི་པི་ཡ་རྩ་མེད་གྱུར་པ་ནང་བཞིན་ཡོང་གི་རེད་ཅེས་འགྲེལ་བརྗོད་བྱས་རྗེས་སུ། བྱང་ཀོ་རི་ཡས་དེར་ལན་འདེབས་དང་ཁོང་ཁྲོ་ཆེན་པོའི་རྣམ་འགྱུར་བསྟན་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡས་སྤུ་ངན་གྱི་རིགས་ཀྱི་ཚོད་ལྟ་བྱེད་ས་སྒོ་བརྒྱབ་འདུག་པ་དང་། དེ་ཡིས་ཀོ་རི་ཡའི་ཕྱེད་གླིང་རྡུལ་ཕྲན་གོ་མཚོན་མེད་པར་འགྱུར་རྒྱུར་ཨ་རི་དང་བྱང་ཀོ་རི་ཡའི་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་ཚོགས་འདུ་དེ་མདུན་སྐྱོད་བྱ་རྒྱུའི་ཚོད་དཔག་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་མུ་མཐུད་སྙན་སྒྲོན་ཞུ་བ་ཡིན། བོད་ཀྱི་སྐྱིད་རོང་ནས་བལ་ཡུལ་གྱི་ཀ་ཐ་མན་གྲུ་གི་བར་མེ་འཁོར་ལྕགས་ལམ་རྒྱག་རྒྱུའི་རྒྱ་ནག་གཞུང་གི་འཆར་གཞིའི་ཐད། ད་ལྟ་དངོས་སུ་སྐབས་དང་པོའི་ཞིབ་འཇུག་གི་ལས་དོན་ཟེར་བ་བྱེད་འགོ་ཚུགས་ཡོད་པའི་སྐོར་གནས་ཚུལ་ཐོན་པ་ཞིག་ཡེ་ཤེས་རྡོ་རྗེ་ལགས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་འཛུགས་སྐྲུན་ཇུས་འགོད་རུ་ཁག་ཅིག་གིས་བོད་ཀྱི་སྐྱིད་རོང་རྫོང་ནས་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་བར་མེ་འཁོར་ལྕགས་ལམ་ལས་རྒྱུའི་སྔོན་འགྲོའི་ཞིབ་འཇུག་བྱེད་འགོ་བཙུགས་ཡོད་པ་དང་། འདི་ནི་བལ་ཡུལ་གྱི་སྲིད་བློན་ཁེ་པི་ཤར་མ་ཨོ་ལི་ཡིས་པེ་ཅིང་དུ་ལྟ་སྐོར་བྱེད་པར་འགྲོ་བར་བདུན་ཕྲག་འགའ་ཤས་ལས་མེད་པའི་སྐབས་སུ་ཐོན་པའི་གནས་ཚུལ་ཞིག་རེད་འདུག་བལ་ཡུལ་གྱི་ཀ་ཐ་མན་གྲུ་པོ་སི་ཊི་ཚགས་པར་གྱིས་དེ་རིང་གཟའ་ཕུར་བུ་ཉིན་གནས་ཚུལ་སྤེལ་དོན་ལྟར་ན། བལ་ཡུལ་གྱི་འཛུགས་སྐྲུན་དང་སྐྱེལ་འདྲེན་ལྷན་ཁང་གི་གཞུང་འབྲེལ་མི་སྣ་ཚོ་གཅིག་གིས་རྒྱ་ནག་གི་འཛུགས་སྐྲུན་ཇུས་འགོད་པའི་རུ་ཁག་དང་མཉམ་དུ་བཅུག་ནས་སྐབས་དང་པོའི་ཞིབ་འཇུག་གི་ལས་དོན་ཟེར་བ་གཉེར་གྱི་ཡོད་པ་རེད། ཉིན་གཉིས་གོང་དུ་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ལས་ཁུངས་ཀྱིས། རྒྱ་ནག་གིས་རྒྱ་ནག་ལྕགས་ལམ་སྐབས་དང་པོའི་ཇུས་འགོད་ཞིབ་འཇུག་སློབ་གཉེར་ཚོགས་པ་ཟེར་བ་ཡི་རུ་ཁག་ཅིག་གཟའ་མིག་དམར་ཉིན་ཀ་ཐ་མན་གྲུ་ལ་འབྱོར་ཡོད་པའི་གནས་ཚུལ་སྤེལ་འདུག་ལ། དེ་ནི་དེ་སྔོན་ནས་གྲོས་འགོ་བཏང་ཟིན་པའི་སྐྱིད་རོང་ནས་ཀ་ཐ་མན་གྲུ་བར་གྱི་ལྕགས་ལམ་གྱི་ལས་འཆར་དེ་ལག་བསྟར་བྱེད་ཕྱོགས་ལ་ཞིབ་འཇུག་བྱེད་མཁན་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག་ལྕགས་ལམ་གྱི་ལས་གཞི་དེ་ནི་བལ་ཡུལ་གྱི་སྲིད་བློན་ཨོ་ལི་གྱིས་པེ་ཅིང་དུ་ལྟ་སྐོར་མཛད་སྐབས། ལས་དོན་གཙོ་བོའི་གྲས་ཤིག་ཡིན་པ་ཀ་ཐ་མན་གྲུ་པོ་སི་ཊི་ཚགས་པར་གྱིས་འགྲེལ་བརྗོད་བྱས་འདུག་དེ་ཡང་གོང་ཞུས་གསར་འགྱུར་གྱིས་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱི་མགྲིན་ཚབ་པ་པར་ཀ་ཤི་བྷག་ཏི་ཨུ་པ་དྷ་ཡ་ཡིས་བརྗོད་པའི་སྐད་ཆ་ལུང་དྲངས་པར། སྐྱིད་རོང་ནས་ཀ་ཐ་མན་གྲུ་བར་གྱི་ལྕགས་ལམ་ལས་གཞི་ཚུད་པའི་ལྕགས་ལམ་གྱི་ལས་གཞི་ཁག་སྲིད་བློན་གྱི་ལས་དོན་ནང་གི་གཙོ་གྲས་ཤིག་ཡིན་རྒྱུ་རེད། འོན་ཀྱང་ཐེངས་འདིའི་ཞིབ་འཇུག་འདི་ཡིས་ཤེས་རྟོགས་ཅི་བྱུང་བ་ཡིན་ན། དེ་ཡིས་ལས་འཆར་འདི་ལག་བསྟར་བྱེད་ཐུབ་མིན་ཐག་གཅོད་བྱེད་མཁན་དེ་ཆགས་རྒྱུ་རེད་ཅེས་བརྗོད་ཡོད་པ་རེད། མགྲིན་ཚབ་པ་དེས་བརྗོད་པའི་སྐད་ཆ་ལྟར་ན། ཞིབ་འཇུག་རུ་ཁག་དེ་ཡིས་ཏ་ཐོ་པ་ནི་སོགས་ས་ཆ་གཞན་ནས་ཡང་ཞིབ་འཇུག་བྱེད་ཀྱི་ཡོད་པ་དང་། ཞིབ་འཇུག་གི་མཐའ་སྡོམ་སྙན་ཐོ་དེ་སྤྱི་ཟླ་8པའི་ནང་ལ་བཟོ་རྒྱུའི་འཆར་གཞི་ཡོད་ཀྱི་ཡོད་པ་རེད། ས་བཀྲ་ཡི་ཐོག་ནས་བལྟས་ན། གཞིས་རྩེ་ནས་ཀ་ཐ་མན་གྲུ་བར་ལ་ལྕགས་ལམ་ལས་དུས་ཐད་ཀར་འཁེལ་ས་དེ་དིང་རི་བརྒྱུད་དང་དེ་རྗེས་གཉའ་ལམ་བརྒྱུད་ནས་ཀ་ཐ་མན་གྲུ་ལྕགས་ལམ་ལས་ན་ཐག་ཉེ་བ་ཡོད་པ་མཐོང་ཐུབ་པ་ཞིག་རེད། འོན་ཀྱང་སྐྱིད་རོང་བརྒྱུད་ནས་ལྕགས་ལམ་ལས་དུས་དིང་རི་ནས་ནུབ་བྱང་ཁུལ་ལ་ཡར་བསྐྱོད་དགོས་པ་ཞེས་པ་དེ་ནི་ཐག་རིང་དུ་འགྲོ་རྒྱུ་ཡིན་པ་ཞིག་རེད། དེར་བརྟེན་ག་རེ་བྱས་ནས་གཞིས་ཀ་རྩེ་ནས་ཀ་ཐ་མན་གྲུ་བར་ཐད་ཀར་མདའ་ལྟར་མ་བསྐྱོད་པར་སྐྱིད་རོང་ལ་ཡར་བསྐྱོད་ནས་བཟོ་བའི་རྒྱུ་མཚན་ཅི་ཡིན་པ་ལ་བོད་མི་ཚོས་རང་བཞིན་ནས་དོགས་པ་ཅིག་སྐྱེ་སྲིད། སྤྱིར་བཏང་ལམ་ཐག་གི་ཐོག་ནས་བཤད་ན་དིང་རི་ནས་སྐྱིད་རོང་བར་ལ་ཀི་ལོ་མི་ཊར་255ཙམ་ཡར་བསྐྱོད་དགོས་ཀྱི་ཡོད་པ་ཞིག་རེད། སྐྱིད་རོང་ནི་ས་ཆ་ཁ་དམའ་བ་དང་ལུང་གཤོང་སྐྱིད་པོ་ཡོད་པའི་མིང་གྲགས་ཡོད་པ་ཞིག་ཡིན་པར་བརྟེན་ནས། ཀོང་པོ་ནང་རྒྱ་མི་གཞིས་ཆགས་པ་ནང་བཞིན་སྐྱིད་རོང་ཡང་རྒྱ་གཞིས་ཆགས་བཟོ་ཆེད་རྡོ་གཅིག་གིས་བྱིའུ་གཉིས་གསོད་པ་ཟེར་བའི་དཔེ་ལྟར། ལྕགས་ལམ་འདི་ཡི་དོན་དག་མང་པོ་ཡོད་པའི་ཞོར་དུ་བོད་ནང་རྒྱ་མི་གཞིས་ཆགས་རྒྱ་སྐྱེད་གཏོང་བའི་ཆེད་དུ་ཡིན་སྲིད་པ་ཡང་བོད་མི་རྣམས་ཀྱི་སེམས་ནང་རང་བཞིན་ནས་ཡོང་བའི་དོགས་འཆར་ཞིག་ཡིན་རྒྱུ་རེད། སྐྱིད་རོང་ཟེར་བའི་ས་ཆ་དེ་བོད་ནུབ་རྒྱུད་ས་ཁུལ་ནང་ནས་ས་ཆ་ཆེས་སྐྱིད་ཤོས་དེ་ཡིན་པ་དེ་སྔོན་བོད་ནང་ལོ་བདུན་སྡོད་མྱོང་མཁན་གྱི་ཧེན་རི་ཧེ་རལ་གྱི་དེབ་ནང་བྲིས་ཡོད་ལ། ཁོང་གིས་གལ་ཏེ་བོད་རང་བཙན་བྱུང་ན་ཁོང་སྐྱིད་རོང་ནང་ལོག་ནས་སྡོད་རྒྱུ་ཡིན་པའི་སྐད་ཆ་བཤད་ཡོད། དེང་སྐབས་བོད་ནང་གི་ཡུལ་སྐོར་སྤྲོ་འཆམ་གྱི་དྲིལ་བསྒྲགས་ཁག་ནང་ལ་སྐྱིད་རོང་ནི་བོད་ཀྱི་གསང་བའི་སྐྱེད་ཚལ་ཞིག་མིང་བཏགས་ཡོད་པ་དང་། བོད་ཀྱི་འགྲུལ་བཞུད་ཅེས་པའི་དྲ་ཐོག་ལ་སྐྱིད་རོང་སྐོར་བཤད་སྐབས་སྐྱིད་རོང་ནི་རང་བྱུང་ཁམས་ལ་དགའ་མཁན་གྱི་མི་རྣམས་ལ་མཚོན་ན་ས་ཡི་ནོར་བུ་ཞིག་ཡིན་ཞེས་བསྔགས་བརྗོད་བྱས་འདུག་དེ་བཞིན་སྐྱིད་རོང་ནི་རང་བྱུང་ཁོར་ཡུག་ཐོག་ནས་ནགས་ཚལ་དང་སྲོག་ཆགས་སྣེ་མང་ཡོད་པའི་ས་ཆ་ཡིན་པར་བརྟེན་ནས་ས་ཆ་དེ་བརྒྱུད་ནས་ལྕགས་ལམ་གྱི་འཛུགས་སྐྲུན་ཆེན་པོ་བྱེད་དུས་ཁོར་ཡུག་ཐོག་ལ་ཡང་བློ་འཚབ་ཡོང་སྲིད་པ་ཞིག་རེད། རྒྱ་ནག་གཞུང་གཉེར་བོད་ལྗོངས་ཉིན་རེའི་ཚགས་པར་གྱིས་སྤྱི་ལོ་2015ལོར་གནས་ཚུལ་སྤེལ་བ་ལྟར་ན། སྐྱིད་རོང་ནང་ཆེས་རྩ་སྟོངས་ལ་ཉེ་བའི་སྲོག་ཆགས་ཀྱི་གྲས་ནས་གསའ་སོགས་ཀྱང་ཡོད་པ་ཞིག་རེད། དེ་བཞིན་ཀྲུང་གོའི་བོད་ལྗོངས་ཟེར་བ་ཡིས་བོད་ལྗོངས་ཀྱི་བླ་མཚོ་གསུམ་གྱི་ཡ་གྱལ་པད་ཁུག་མཚོ་ཟེར་བ་དེ་སྐྱིད་རོང་ལ་ཡོད་པ་དང་། དེ་བཞིན་ཤིང་ནགས་ཀྱི་གྲས་ལས་སྟག་ཤིང་དང་ཐང་ཤིང་། ཐང་ནག་ལོ་རིང་མ་ཟེར་བ་སོགས་སྣེ་མང་ཡོད་ཅིང་། གཅན་གཟན་དང་རི་དྭགས་ཀྱི་གྲས་ནས་སྤྲེའུ་མཇུག་རིང་དང་གསའ། གཡི་སོགས་རྩ་ཆེའི་སྲོག་ཆགས་འཚོ་གནས་བྱེད་བཞིན་ཡོད་ཅེས་བྲིས་འདུག། སྤྱི་ལོ་2017་ལོར་རྒྱ་ནག་གཞུང་གི་སྐུ་ཚབ་ཚོགས་པ་ཞིག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་དུ་ཡོང་ནས། ཡུལ་དེར་ལྕགས་ལམ་ཁག་གཉིས་བསྐྲུན་རྒྱུའི་ཐག་གཅོད་བྱས་ཡོད་པ་དེ་གཉིས་ནི། སྐྱིད་རོང་ནས་ཀ་ཐ་མན་གྲུ་བར་གྱི་ལྕགས་ལམ་དང་། ཀ་ཐ་མན་གྲུ་ནས་སྤོག་ར་བརྒྱུད་ནས་ལུམ་བི་ནི་བར་ལྕགས་ལམ་ལས་རྒྱུའི་ལས་འཆར་གཉིས་བཟོས་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་ཟེར་བའི་རྒྱ་ནག་དང་རྒྱལ་ཁབ་གཞན་བར་ཚོང་ལས་སོགས་ཀྱི་མཐུད་ཆེན་པོ་རྒྱག་རྒྱུའི་སྲིད་ཇུས་དེའི་ནང་ལ། བོད་དེ་བཞིན་ལྷོ་དང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ནང་ལ་རྒྱ་ནག་ནས་ནུས་པ་རྒྱ་སྐྱེད་གཏོང་སའི་འདུན་ས་དེ་ཡིན་པ་ངོས་བཟུང་ཡོད་པ་དང་། སྤྱི་ལོ་2022་ཙམ་ནས་བོད་དང་བལ་ཡུལ་བར་ལྕགས་ལམ་གྱི་མཐུད་རྒྱ་ཆེ་བ་བྱེད་རྒྱུའི་འཆར་གཞི་ཡོད་པ་རེད། སྤྱི་ལོ་2017་ལོའི་སྤྱི་ཟླ་5་པའི་ནང་ལ་བོད་རང་སྐྱོང་ལྗོངས་ཀྱི་གཙོ་འཛིན་ཆེ་དགྲ་ལྷ་ཡིས་སྐྱིད་རོང་དུ་ལྟ་སྐོར་བྱེད་སྐབས། གཞིས་རྩེ་ནས་སྐྱིད་རོང་བར་གྱི་ལྕགས་ལམ་གྱི་འཆར་འགོད་ཀྱི་ལམ་ཐིག་སྐོར་ལ་སྐད་ཆ་བཤད་པ་དང་། ཁོང་གིས་འཛུགས་སྐྲུན་དེ་ནི་ཞི་ཅིན་ཕིང་གིས་རྒྱལ་ཁབ་སྐྱོང་བར་ས་མཚམས་སྐྱོང་དགོས་པ་དང་། ས་མཚམས་སྐྱོང་བར་སྔོན་ལ་བོད་ལྗོངས་བརྟན་ལྷིང་ཡོང་བ་བྱེད་དགོས་ཟེར་བའི་དགོངས་དོན་ལག་བསྟར་དོན་འཁྱོལ་བྱེད་དགོས་པའི་གཏམ་བཤད་བྱས་ཡོད་པ། སྐབས་དེར་ཀྲུང་གོའི་བོད་ལྗོངས་ཟེར་བའི་དྲ་ཐོག་ནས་གནས་ཚུལ་སྤེལ་འདུག། རྒྱ་ནག་གཞུང་གིས་བོད་ལྗོངས་བརྟན་ལྷིང་ཟེར་བ་བཟོ་དགོས་པའི་སྲིད་ཇུས་བསྒྲགས་པ་དང་མཉམ་དུ། བོད་ཀྱི་འབྲོག་པ་རྣམས་གྲོང་དུ་སྤོ་བ་དང་། བོད་ཀྱི་དགོན་སྡེ་ཁག་ནང་གུང་ཁྲན་ཚོགས་པའི་འགོ་ཁྲིད་བཙུགས་པ། བོད་ཀྱི་ས་བབ་དམའ་སའི་ཡུལ་གཤོང་ཁག་ནང་ལ་རྒྱ་མི་གནས་སྤོ་བྱེད་པ་སོགས་ཀྱི་བྱ་སྤྱོད་བྱེད་བཞིན་པ་ཞིག་ཡིན་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་རང་དབང་ཚོགས་པ་ཡིས་བརྗོད་པ་ལྟར་ན། ད་ལྟ་རྒྱ་མི་ཕོན་ཆེན་གནས་སྡོད་བྱ་ཡུལ་གྱི་ཉིང་ཁྲི་རྫོང་དེ་བཞིན་བོད་ཁྱོན་ཡོངས་ནས་བརྟན་ལྷིང་བཟང་ཤོས་ཀྱི་ས་ཁུལ་ཞིག་ཡིན་པ་རྒྱ་ནག་གཞུང་གིས་གཟེངས་རྟགས་སྤྲད་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་བརྟན་ལྷིང་ཟེར་བ་དེ་མེད་པ་བཟོ་མཁན་དེ་ཏཱ་ལའི་བླ་མ་དང་བཙན་བྱོལ་བོད་གཞུང་གིས་ཇུས་འགོད་བྱས་ནས་ཡོང་གི་ཡོད་པ་ལས། བོད་ནང་ལ་བོད་མི་རྣམས་བདེ་སྐྱིད་ཀྱི་འཚོ་བ་རོལ་བཞིན་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། འདི་ག་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། གཤམ་ལ་ང་ཚོའི་བདུན་རེའི་འཆར་ཅན་གྱི་གཞོན་སྐྱེས་དང་ཤེས་ཡོན་གྱི་ལས་རིམ་དེ་པད་མ་བདེ་ཆེན་ལགས་སྙན་སྒྲོན་ཞུ་གནང་གི་རེད། གཞོན་སྐྱེས་དང་ཤེས་ཡོན། གཞོན་སྐྱེས་དང་ཤེས་ཡོན། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་པའི་ལེ་ཚན་འདི་ནི་རང་རིགས་བློ་གསར་གཞོན་སྐྱེས་རྣམས་ཀྱི་ཆེད་དུ་གཙོ་བོ་གཞོན་སྐྱེས་རྣམས་ཀྱི་ངོས་ནས་ཤེས་ཡོན་སློབ་གསོ་དང་། ཆབ་སྲིད། མང་གཙོ། འགྲོ་བ་མིའི་ཐོབ་ཐང་དང་གཞོན་སྐྱེས་ཀྱི་མི་ཚེའི་ལོ་རྒྱུས་སོགས། སྤྱི་ཚོགས་ཀྱི་གནད་དོན་གང་ཅིའི་ཐད་བགྲོ་གླེང་དང་བརྗེ་ལེན་བྱེད་རྒྱུར་དམིགས་བསལ་བསྐྲུན་པའི་ལེ་ཚན་དེ་ཡིན་པས། རྣམ་པ་ཚོས་ལེ་ཚན་འདིའི་ནང་ཞལ་པར་བརྒྱུད་དེ་མཉམ་ཞུགས་གནང་རོགས་གནང་ཞུ་བ་དང་ཆབས་ཅིག་ཏུ། ང་ཚོའི་གཟའ་འཁོར་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགོ་འཛུགས་ཞུ་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་པད་མ་བདེ་ཆེན་ཡིན། ཁྱེད་རྣམ་པ་ཚོས་འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་VOA་ཡི་གཞོན་སྐྱེས་དང་ཤེས་ཡོན་ཅེས་གཞོན་སྐྱེས་རང་ལ་དམིགས་ནས་རྒྱང་སྲིང་བྱ་བའི་ལེ་ཚན་འདི་གསན་རྒྱུ་སྒུག་བཞུགས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་ང་ཚོའི་ལས་རིམ་གྱི་བརྗོད་གཞི་དེ་ས་ག་ཟླ་བ་དང་སངས་རྒྱས་ཀྱི་མཛད་པ་12་ཐོག་ལ་ཡིན། དེ་རིང་ང་ཚོའི་བརྗོད་གཞི་འདིའི་ཐོག་ལ་བཀའ་མོལ་གནང་མཁན་ཨ་མི་རི་ཀའི་ཨ་ལ་བྷ་མའི་མངའ་སྡེའི་གྲོང་ཁྱེར་བྷར་མིང་ཧེམ་ནང་ཡོད་པའི་བློ་གསལ་མེ་ཏྲི་ཆོས་ཚོགས་ཀྱི་འགན་འཛིན་དང་ཆོས་དགེ་སྐུ་ཞབས་བསྟན་འཛིན་བདེ་གཤེགས་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་དྲང་སྲོང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པད་མ་བདེ་ཆེན་ལགས། ཐུགས་རྗེ་གནང་། ཨ་ནི་སྐུ་ཞབས་དྲང་སྲོང་ལགས། ད་ས་ག་ཟླ་བ་འདི་ནི་ད་བོད་མི་ཀུན་གྱིས་མཁྱེན་གསལ་ད་ཅིག་གི་ནང་པ་སངས་རྒྱས་པའི་ཨ་ནི་ཟླ་བ་ནང་ནས་ཅིག་གི་རྩ་ཆེ་ཤོས་དེ་བརྩི་གི་ཡོད་རེད། བྱས་ཙང་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ཡ་ད་ས་ག་ཟླ་བའི་ཟླ་བ་ད་ག་རང་རྩ་ཆེན་པོ་ཡིན་པ་དང་ལྷག་པར་དུ་འདི་ག་རེ་བྱས་ནས་རྩ་ཆེན་པོ་ཆགས་པ་རེད། དེའི་འགྲེལ་བཤད་ཤིག་སྐྱོན་རོགས་གནང་ཞུ་གི་ཡིན། ཨ་ལགས་ལགས་སོ། ཐོག་མ་དེ་ལ་ད་ལྟ་དེ་ང་རང་ཚོའི་ལས་རིམ་གཞོན་སྐྱེས་དང་ཤེས་ཡོན་ཟེར་དེ་དེ་དངོས་གནས་དྲང་གནས་ལས་རིམ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་སོང་ཙང་དེ་ལ་དཔེ་མི་སྲིད་སྙིང་ཐག་པ་ནས་རྗེས་སུ་ཡི་རང་དང་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། འདི་ལས་རིམ་དེ་ད་ས་ག་ཟླ་བ་སྤྱིར་བཏང་ད་ལྟ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12་ཡོད་པའི་ནང་ནས་ཨ་ནི་ང་ཚོ་བོད་ཟླ་བཞི་པ། སྤྱིར་བཏང་ས་ག་ཟླ་བ་ཟེར་ཏེ་ཟླ་བ་དེ་མིང་རེད། སྤྱིར་བཏང་ང་ཚོས་ད་ནམ་རྒྱུན་ཡོངས་གྲགས་ང་རང་ཚོ་བོད་ཟླ་དང་པོ་གཉིས་པ་གསུམ་པ་བཞི་པ་ལབ་བསྡད་མ་གཏོགས་ཅིག་གི་ཟླ་བའི་མིང་ལབ་སྲོལ་སུ་མི་འདུག་ཨ། ད་ཕྱི་རྒྱལ་ཡིན་ན་ད་ལྟ་དཔེར་ན་January, February, March, April ང་ཚོ་བོད་པ་ཡིན་ན་ང་ཚོ་བོད་སྐད་ཐོག་ལ་ཡིན་ན་ད་ལྟ་དེ་བོད་ཟླ་དང་པོ་ལ་མཆུ་ཟླ་བ། གཉིས་པ་ལ་དབོ་ཟླ་བ། ནག་པ་ཟླ་བ། ས་ག་ཟླ་བ། ས་ག་ཟླ་བ་ཟེར་ཏེ་ངེད་ལ་ཟླ་བའི་མིང་བྱས། ད་ས་ག་ཟླ་བ་དེ་ང་ཚོ་ནང་པ་སངས་རྒྱས་པ་ཚོས་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཙོ་བོ་དེ་སྤྱིར་བཏང་ང་རང་ཚོ་བདག་ཅག་གི་སྟོན་པ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་སྟོན་པ་བཀའ་དྲིན་ཅན་དེ་ཉིད་མཛད་པ་བསམ་གྱིས་མི་ཁྱབ་པ་མཛད་པའི་ནང་ནས་ཨ་ནི་ཡོངས་གྲགས་ང་ཚོ་ཟེར་ཡ་ལ་ད་མཛད་ཆེན་གསུམ། ད་ཟླ་བ་འདི་ནང་བསྡོམས་བསྡད་པ་སོང་ཙང་ཨ་ནི་དེ་ས་ག་ཟླ་བ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་སྤྱིར་བཏང་གསུང་གི་ཡོད་རེད། ཡིན་ན་ཡང་འགའ་ཞིག་ནང་ལ་ད་ལྟ་དེ་ང་རང་ཚོའི་བོད་གཞུང་གིས་བཏོན་བཞག་པའི་ད་ལྟ་དེ་ཁ་ཚ་བོད་ཀྱི་དུས་ཆེན་ཟེར་དེབ་བཏོན་ན་ལ། ཟླ་བ་འདི་ནང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གདུལ་བྱ་རྣམས་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གནས་སུ་བཀོད་པའི་ཕྱིར་མཛད་པ་བརྗོད་ལས་འདས་པ་ཞེས་ཡོད་པའི་ནང་ནས་སྐུ་བལྟམས་པའི་མཛད་པ། རབ་ཏུ་བྱུང་བའི་མཛད་པ། བདུད་བཏུལ་བའི་མཛད་པ། སངས་རྒྱས་པའི་མཛད་པ། མྱ་ངན་ལས་འདས་པའི་མཛད་པ་བཅས་དུས་ཆེན་ལྔ་འཛོམས་ཟེར་དེ་འདྲ་ཞིག་གསུངས་བཞག་ད་གང་ལྟར་དུས་ཆེན་ད་གང་ལྟར་ཟླ་བ་འདི་དམིགས་བསལ་གྱི་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཚང་མས་ང་རང་ཚོ་སྟོན་པ་ང་རང་ཚོ་དགེ་རྒན་ཆེན་མོ་བཅོམ་ལྡན་འདས་ཀྱི་ད་དེ་མཛད་པ་མང་ཤོས་དང་དེ་གའི་ཚང་མ་ཟླ་བ་འདི་ནས་བསྐྱངས་པ་སོང་ཙང་ཟླ་བ་འདི་གལ་ཆེན་པོ་དེ་འདྲ་ཆགས་མེད་འགྲོ་བསམ་གྱི་འདུག་ལགས། ལགས་ལགས་སེ། ཨ་ནི་ད་ལྟ་མཛད་པ་ད་སྐུ་བལྟམས་པའི་མཛད་པ་ནས་བྱས་བྱས་ནས་སངས་རྒྱས་ཀྱི་ད་ཐུགས་ལོ་རྒྱུས་ཞུ་ནས་མི་འདུག་འདི་འདྲའི་ཅིག་གཞོན་སྐྱེས་ཚོ་མཁྱེན་ཡ་ལ་ཡ་མཛད་པ་12་མཛད་གནང་ཡོད་རེད། བྱས་ཙང་མཛད་པ་12་གསུང་དུས། དང་པོ་སྐུ་བལྟམས་པའི་མཛད་པ་མ་རེད་པ། མ་རེད་མ་རེད། དང་པོ་དེ་ད་ལྟ་དེ་སྤྱིར་བཏང་ང་ཚོ་མཛད་པ་12་ཀྱི་བསྟོད་པ་དེ་ནང་ལ་ད་ལྟ་དེ་འདྲའི་ཞིག་འདུག་ལ། བདེ་གཤེགས་སྐྱེ་དགུའི་ཅོད་པན་མ་ཕམ་བུར་བཅིངས་ཏེ། གཟིགས་པ་ལྔ་ཡིས་འཛམ་གླིང་འགྲོ། ཡང་དག་ལམ་ལ་ཁྲིད་ཕྱིར་དགའ་ལྡན་ནས། འཕོ་མཛད་དམ་པ་ཏོག་དཀར་ཕྱག་འཚལ་ལོ་ཟེར་བ་ནང་བཞིན་དུ། དགའ་ལྡན་དུ་ལྷའི་བུ་དམ་པ་ཏོག་དཀར་པོ་ལྷ་རྣམས་ལ་ཆོས་གསུངས་པའི་སྐབས་སུ་འཛམ་བུ་གླིང་འདི་ལ་ཕེབས་དགོས་པའི་སྐབས་ལ་བབས་ཤག་ཞེས་ནི་པའི་ནམ་མཁའ་ནས་དེ་སྒྲ་དུ་ཐོས་པ་དེ་ནི། ལྷའི་བུ་དམ་པ་ཏོག་དཀར་པོའི་ཅོད་པན་དེ་མ་འོངས་པའི་སངས་རྒྱས་བྱམས་པ་མགོན་པོ་ལ་དབུ་ལ་བསྒྲོན་རྗེས་ག་ཚོད་ད་ག་ད་སྐད་མཛད་པ་དང་པོ་དེ་དགའ་ལྡན་ནས་འཕོ་བའི་མཛད་པ་དེ་རེད་ད། ལགས་ལགས་སེ། ཡིན་དུས་ད་སྐུ་ཞབས་ཀྱིས་དགའ་ལྡན་ནས་འཕོ་བའི་མཛད་པ་དང་ནས་དབུ་བཙུགས་བྱས་ནས་མཛད་པ་12་དེ་གས་དེ་ག་རེ་ག་རེ་རེད། འགྲེལ་བཤད་མདོར་བསྡུས་ཏུ་འདི་བསྐྱོན་རོགས་གནང་ཞུ་གི་ཡིན། ལགས་སོ། ད་གང་ཡོང་ཡོང་ཞིག་ཞུ་ཆོག་ད་མཛད་པ་12་སྔོན་ལ་རྒྱུགས་སྤྲད་ཀྱིན་ད་ད། ལགས་ལགས། མཛད་པ་12་དང་པོ་དེ་དེ་རེད། ད་དགའ་ལྡན་ནས་འཕོ་བའི་མཛད་པ་བྱས་ན་ཞུ་བ་ཞིག་གཉིས་པ་དེ་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་ཟེར། ད་ཡུམ་གྱི་མངལ་དུ་ད་གང་ལྟར་ཡུམ་གྱི་མངལ་དུ་ཞུགས་པའི་མཛད་པ་དེ་རེད་བ་ལ། དེ་ནས་སྐུ་བལྟམས་པའི་མཛད་པ་དེ་བྱས། དེ་ནས་སྐུ་བལྟམས་ཚར་བའི་རྗེས་ལ་ནི་སྤྱིར་བཏང་ང་རང་ཚོ་བོད་པའི་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཡོད་པ་ནས་རིག་གནས་ཆུང་བ་ལྔ་བཟོའི་རིགས་ལ་མཁས་པ་ལ་སོགས་པ་བཟོའི་གནས་ལ་མཁས་པ་སྟོན་པའི་མཛད་པ་དེ་བྱས། དེ་ནས་སྤྱིར་བཏང་འཇིག་རྟེན་དང་མཐུན་པའི་བཙུན་མོ་འཁོར་དུ་བཙུན་མོ་བཞེས་པའི་མཛད་པ་སོགས་ལ་བཙུན་མོ་འཁོར་དུ་དགྱེས་པར་རོལ་པའི་མཛད་པ་ཟེར་དེ་བྱས། དེ་ནས་ཁ་སོ་ད་ཕྱི་དང་ནང་གི་རྐྱེན་དུ་མ་ཞིག་གཟིགས་རྗེས་འཁོར་བ་ལ་སྙིང་པོ་མེད་པར་གཟིགས་ནས་རབ་ཏུ་བྱུང་བའི་མཛད་པ་བྱས། མཛད་པ་དྲུག་པ། དེ་ནས་རབ་ཏུ་བྱུང་ཚར་བའི་རྗེས་ལ་གང་ལྟར་དཀའ་བ་སྤྱད་པའི་མཛད་པ་ལོ་དྲུག་དཀའ་སྤྱད་མཛད་པ་བྱས། དེ་ནས་བྱང་ཆུབ་ཤིང་དྲུང་དུ་བཞུགས་པའི་མཛད་པ། དུས་བཅོམ་པའི་མཛད་པ་ཟེར་དེ་བྱས། དེ་རྗེས་པའི་དུས་བཅོམ་རྗེས་པའི་དེ་རྗེས་ལ་དེ་ལས་མཛད་པ་10་པ་དེ་ད་གལ་ཆེ་ཅིག་སངས་རྒྱས་པའི་མཛད་པ་བྱས། སངས་རྒྱས་ཚར་བའི་རྗེས་ལ་སངས་རྒྱས་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་སོགས། མཐར་མངོན་པར་རྫོགས་པར་སངས་རྒྱས། དེ་ག་ཚང་མ་སེམས་ཅན་ཐམས་ཅད་ཀྱི་སེམས་ཅན་གྱི་འགྲོ་དོན་མཛད་ཆེད་དུ་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ག་གནང་བ་སོང་ཙང་ཐ་མ་སེམས་ཅན་འགྲོ་དོན་མཛད་དེ་མཛད་པའི་ནང་གི་གསུང་གི་མཛད་པ་དེ་གཙོ་བོ་སོང་ཙང་དེའི་རྗེས་ལ་ཆོས་ཀྱི་འཁོར་ལོ་བྱུང་བ་དང་བདེན་བཞིའི་ཆོས་འཁོར་ལ་སོགས་པའི་ཆོས་ཀྱི་འཁོར་ལོ་དཔེ་ཞེ་པོ་ཅིག་རྒྱ་ཆེན་པོ་བསྐོར་གནང་བ་དེ་གི་མཛད་པ་དེ་བྱས། དེ་ནས་ཐ་མ་དེ་ང་རང་ཚོ་གདུལ་བྱ་རྟག་འཛིན་ཅན་རྣམས་དེ་གི་དེ་ཆོས་ལ་བསྐུལ་བའི་ཆེད་དུ་ཐ་མ་དེ་གནས་རྩྭ་མཆོག་གྲོང་དུ་སྐུ་མྱ་ངན་ལས་འདས་པའི་མཛད་པ། ཕྱི་དང་མཛད་པ་12་ད་དེ་འདྲ་ཞིག་རེད་ལགས། ལགས་ལགས། ཡིན་དུས་ཅིག་མཛད་པ་དེ་ཚོའི་ཐོག་ལ་ཡ་ད་སློབ་སྦྱོང་བྱེད་འདོད་ཡོད་མཁན་གྱི་གཞོན་སྐྱེས་ཚོ་རེད། དེ་ཚོ་སློབ་སྦྱོང་བྱེད་དུས་སློབ་སྦྱོང་བྱེད་ས་ད་ཅིག་གི་དེབ་ཀློག་ཡ་ཡིན་ནའི་རེད། གློག་བརྙན་ལྟ་ཡ་ཡིན་ནའི་རེད། དྲ་རྒྱའི་ཐོག་ལྟ་ཡ་རེད། སློབ་སྦྱོང་བྱེད་ས་ག་པར་ག་པར་གཟིགས་འདུག་སྐུ་ཞབས་བྱས་པ་ཡིན་ན། ཨ་ལས། ད་དེ་ད་ཡག་ཤོས་ད་དེང་སང་དེ་དཔེ་དེང་དུས་ཀྱི་འཕྲུལ་ཆས་དཔེ་མི་སྲིད་མཐུན་རྐྱེན་འཛོམས་པོ་སོང་ཙང་དེ་ག་ཚོད་ད་ཀམ་པུ་ཊར་ཐོག་ནས་སློབ་སྦྱོང་གནང་ཆོག་གི་རེད་ལ། མ་ནས་སྤྱིར་བཏང་འདུག་པ་ཅིག་ག་ཚོད་ད་དེང་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་གནང་བཞག་པའི་དེབ་ད་དཔེ་ང་རང་ཚོ་གཞོན་སྐྱེས་ཚོ་ལ་དཔེ་མི་སྲིད་གོ་བདེ་པོ་ཞེ་པོ་དེ་འདྲ། དེ་ནང་ཆོས་ངོ་སྤྲོད་ཡིན་ན་རེད། སྤྱིར་བཏང་འཇིག་རྟེན་ཡ་རབས་བྱེད་དགོས་པའི་སྐོར་ཡིན་ན་རེད། གང་ལྟར་དེ་འདྲ་མང་པོ་ཞེ་པོ་འདུག་ལ། སོང་ཙང་སློབ་སྦྱོང་བྱས་ཏེ་ད་དེང་སང་ད་ཕྱི་རྒྱལ་མཐུན་རྐྱེན་འཛོམས་པོ་ཞེ་པོ་སོང་ཙང་སློབ་སྦྱོང་ད་ག་འདྲ་བྱེད་བྱེད་རེད་གསུངས་འདུག་དེ་ཡང་དམིགས་བསལ་ཞེ་པོ་ཅིག་དཔེ་དེ་ག་ཚོད་རེད། དང་དོད་བྱས་ནས་ནི་རྒྱ་གར་ལྟེ་བ་ཐད་བྱས་ནི་ཕ་གི་དཔེར་ན་རྡ་རམ་ས་ལ་དཔེ་མཛོད་ཁང་ཡིན་ན་རེད། ས་རཱ་མཐོ་རིམ་སློབ་གྲྭ་ཡིན་ན་རེད། ད་ག་ག་སུ་ལ་ཡོད་རེད་བ་ལ། འོ་དེ་འདྲའི་ཐད་ནས་ཡག་མེད་འགྲོ་གསུངས་འདུག་ལགས་ལགས་སེ། ད་ས་ག་ཟླ་བ་འདི་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་ཡོད་རེད། ལྷག་པར་དུ་ཡང་ཅིག་གི་ས་ག་ཟླ་བའི་ཚེས་པ་15་དེ་དུས་ཆེན་ཡིན་དུས། ད་ང་ཚོའི་གཞོན་སྐྱེས་གཙོས་པའི་དེ་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུ་ཡག་གི་ནང་ལ་ཡ་ད་ མཆོད་མཇལ་འགྲོ་ཡ་རེད། འདི་མིན་པའི་གཅིག་གི་སྲུང་བརྩི་ཞུ་སྟངས་ག་རེ་འདྲ་བོ་ཡོད་རེད། འདི་མཉམ་དུ་ག་རེ་བྱས་ན་ཡག་གི་རེད། ད་སྤྱིར་བཏང་ང་ཚོ་ས་ག་ཟླ་བ་ལ་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཡང་འབུམ་འགྱུར་ཟླ་བ་ཅེས་ཟེར་གི་རེད་བ་ལ། འབུམ་འགྱུར་ཟླ་བ་ས་ག་ཟླ་བའི་སྐབས་ལ་ད་ཚང་མས་ད་ཅིག་དེ་ག་འདྲ་དོན་དག་རྡོག་རྡོག་ང་རང་ཚོ་ཚང་མ་ད་རང་གཞན་རོགས་གསུམ་སུ་དང་སུ་ཡིན་ནའི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་སོང་ཙང་བདེ་བ་དང་སྡུག་བསྔལ་ཟེར་དེ་ཁོ་ཚོ་གནམ་ནས་བབས་ཡས་ཡོད་མ་རེད། ས་ནས་སྐྱེས་ཡོད་མ་རེད། གང་ལྟར་རྒྱུ་བཟང་ངན་ལ་བརྟེན་ནས་འབྲས་བུ་བཟང་ངན་ཡོང་གི་ཡོད་པ་སོང་ཙང་ཨ་ནི་རྒྱུ་བདེ་བ་ཡོང་ཡས་ཀྱི་རྒྱུ་དེ་དགེ་བ་བྱས། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་དེ་ཨ་ནི་མི་དགེ་བ་སོང་ཙང་ཨ་ནི་པའི་ཁ་སོ་ད་ས་ག་ཟླ་བའི་སྐབས་ལ་སྤྱིར་བཏང་གཙོ་བོ་ས་ག་ཟླ་བ་དེ་འདི་ནི་ད་ནང་བཞིན་ནམ་རྒྱུན་ནས་ཅིག་ཚེས་བཟང་དུས་བཟང་སྐབས་ལ་པའི་ཕྱག་མཆོད་འབུལ་གནང་པ་ཡིན་ན། ཕྱག་མཆོད་འབུལ་དང་དགེ་བའི་རིགས་གང་ལྟར་ཁྱོད་ལ་ཕན་པའི་སེམས་ཀྱིས་ཀུན་ནས་བསླངས་ཏེ་ཨ་ནི་ཕན་པའི་བྱ་བ་སྒྲུབ་པ་དེ་ལ་ད་དགེ་བ་ཟེར་རོ་ལ། ཨ་ནི་ད་དགེ་བ་ནང་ནས་མཆོག་ཏུ་གྱུར་པ་དེ་ནི་ད་རབ་བྱུང་ན་ནི་མི་ད་ཅིག་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་ཡས་དང་དེ་ནང་བཞིན་སྟོང་པ་ཉིད་སྒོམ་ཡས་ལ་ད་དེ་ཚོ་མཆོག་ཏུ་གྱུར་པ་རེད། དེ་མ་བྱུང་ན་ཡང་ཐ་ན་འབུ་གྲོག་མ་ཚུན་ཆད་ཅིག་ལ་ཅིག་ཁ་ལག་སྤྲད་ཡས་ལ་སོགས་པ་དང་དེ་ནང་བཞིན་པའི་ད་དགེ་བ་འདྲ་མི་འདྲ་ཡོད་ར། ལུས་ཀྱི་དགེ་བ་ངག་གི་དགེ་བ་ཡིད་ཀྱི་དགེ་བ་འདྲ་མི་འདྲ་ཡོད་པ་སོང་ཙང་ཨ་ནི་སྐབས་དེ་དུས་ད་སོ་སོ་གང་ལྟར་སོ་སོའི་འཇོན་ཚོད་དཔག་ཚོད་ཀྱིས་ད་གང་གནང་ཐུབ་ཐུབ་དུ་བྱུང་ན་ནི་དཔེ་ཡག་པོ་རེད། ད་ད་ག་ནང་བཞིན་ཅིག་ས་ག་ཟླ་བ་གཙོ་བོ་རེད། དེ་མིན་པའི་ཅིག་ནམ་ཞག་རྒྱུན་དུ་ནས་ད་གཞོན་སྐྱེས་ཚོས་ཅིག་གི་ཆོས་བྱས་ཡིན་ཟེར་བྱས་ཅིག་དཔེ་ཆ་ཀློག་དེ་འདྲ་བྱས་བསྡད་པའི་བཀའ་མོལ་མ་རེད། དེ་ཡིན་ནའི་ཆོས་བཞིན་རེད་བ་ལ་ཆོས་ལ་ཡ་ཅིག་གི་ཆོས་ཉམས་ལེན་ལྟ་བུ་ལ་བྱས་བྱས་ནས་དེ་མི་ཚེ་སྐྱེལ་སྟངས་བྱུང་བ་དེ་ཚོའི་ནང་ལ་ཡ་གཙོ་བོ་བསམ་བློ་ག་རེ་བཏང་དགོས་ཀྱི་རེད། ད་གལ་ཆེ་ཤོས་དེ་དངོས་གནས་དྲང་གནས་དེ་ང་ཚོ་དེ་དཔྱད་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས་འདུག་བཅོམ་ལྡན་འདས་ཀྱིས་གསུངས་པ་རེད། རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་བ་ཙམ་ཙམ་བྱས་པ་མ་ཡིན་པ་ཨ་ནི་སོ་སོས་བརྟག་དཔྱད་བྱས་ནས། སོ་སོས་བརྟག་དཔྱད་བྱས་ནས་སོ་སོ་ངེས་པ་རྙེད་སོང་ན་ཨ་ནི་དངོས་གནས་དྲང་གནས་དེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་ན་རེད་མེད་ན་རེད། སྐྱབས་མགོན་རིན་པོ་ཆེས་གསུང་གི་ཡོད་ན་རེད་མེད་ན་རེད། ཨ་ནི་སོ་སོའི་ཉམས་མྱོང་གི་ཐོག་ནས་ཨོ་ངས་འདི་བསམ་བློ་བཏང་སྟངས་འདི་བྱས་ན་སྐྱོན་འདི་འདུག་བསམ་བློ་བཏང་སྟངས་འདི་བྱས་ན་དགེ་འདི་འདུག་བསམ་གྱི་ད་སོ་སོའི་རང་གི་ཉམས་མྱོང་ཐོག་ནས་འདི་བྱས་ན་ད་ང་ཚོ་དེ་ཨིན་ཇི་སྐད་ནས་མ་སོང་ན་ག་ཚོད་Analytical Meditation་ཟེར་ཡི་འདུག་ལ། ད་ལྟ་དཔྱད་སྒོམ་ཟེར་ཏེ། ཨོ་དེ་དཔེ་མི་སྲིད་གལ་ཆེན་པོ་རེད་གསུངས་ཏེ། ཨ་ནི་ཅིག་གལ་ཆེ་ཤོས་དེ་ང་ཚོ་ཆོས་ཟེར་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་དེ་ཅིག་ད་སྐུ་མདུན་ནས་ཡང་སེ་བཀའ་སློབ་གནང་དུས་ཆོས་ཟེར་དེ་བཅོས་པའི་དོན་རེད། གང་ལྟར་སེམས་མ་དུལ་བའམ་སེམས་གང་ལྟར་མ་རུངས་པ་དེ་ག་ཚོད་དེ་གཉེན་པོ་བསྟེན་པའི་སྟོབས་ཀྱིས་ཨ་ནི་འགྱུར་བ་གཏོང་བ། སེམས་བཟང་དུ་བཏང་བ། དཔེར་ན་ནམ་རྒྱུན་ཁོང་ཁྲོ་ཟ་བ་ཡིན་ན་ད་ཨ་ནི་དཔེ་ཁོང་ཁྲོ་ལ་སྐྱོན་དུ་མཐོང་ནས་ཨ་ནི་ཁོང་ཁྲོ་ཉུང་དུ་བཏང་ཡག་གི་ཐབས་ཤེས་བྱས། ཐབས་ཤེས་ཟླ་བ་གཅིག་བྱས་གཉིས་བྱས་གསུམ་བྱས་ཁོ་མི་རྟག་པ་སོང་ཙང་ཁོ་ག་ཚོད་དེར་ཁྱོད་འགྱུར་བ་ཐེབས་པའི་ཏན་ཏན་ཡོད་ཐག་ཆོད་རེད། གང་ལྟར་གཙོ་བོ་དེ་ད་ལུས་ཀྱི་སྤྱོད་པ་ངན་པ་དང་ངག་གི་སྤྱོད་པ་ངན་པ་དང་བཟང་པོ་ཟེར་དེ་སེམས་ཀྱི་ད་ག་ཚོད་ཡིད་ནི་རྩེ་གཅིག་མངོན་དུ་འགྲོ་གསུངས་པ་ནང་བཞིན་རེད། ད་སེམས་ལ་རག་ལས་ཀྱི་སོང་ཙང་སེམས་ངོས་ནས་ད་བསམ་བློ་འགྱུར་བ་བཏང་ཡ་དེ་རེད། ད་ང་ཚོ་ནང་པ་སངས་རྒྱས་ཆོས་སྙིང་པོ་དེ་སེམས་ལ་འགྱུར་བ་བཏང་ཡ་དེ་སོང་ཙང་དཔེ་ད་དེ་སྔོན་ལ་འགྱུར་བ་ག་འདྲས་བཏང་དགོས་ཡོད་མེད་དེ། འགྱུར་བ་མ་བཏང་ན་སྐྱོན་ག་རེ་ཡོད་མེད། ག་ཚོད་སོ་སོ་གྱོང་ག་རེ་ཡོད་མེད་སོ། ད་རང་དོན་རང་གཅེས་བྱས་ནས་ནི་ད་ལྟ་དེ་ན་དེ་གལ་ཆེན་པོ་རེད་གསུངས་འདུག་ལགས་ལགས་སེ། ཨ་ནི་ད་སྐུ་ཞབས་དྲང་སྲོང་ལགས་ཀྱི་ཆོས་ཚོགས་ཀྱི་དབུ་འཛིན་དང་ཨ་ནི་ཆོས་དགེ་གནང་བྱས། ཨ་ནི་དུ་ཉམས་མྱོང་ཞེ་ད་ལྷག་པར་དུ་ཅིག་གི་ནུབ་ཕྱོགས་པའི་མིའི་ནང་ལ་ཡ་ད་ནང་ཆོས་ལ་ཡ་དོ་སྣང་དང་དོན་གཉེར་བྱེད་མཁན་ཞེ་པོ་ཅིག་རྣམ་པ་ཚོ་ད་ཐུགས་གནང་གི་ཡོད་རེད། བྱས་ཙང་ང་དེ་འདྲའི་གི་ཆ་ནས་ཅིག་གི་ང་རང་ཚོའི་བོད་པའི་ནང་ནས་ལྷག་པར་དུ་གཞོན་སྐྱེས་ད་དོ་སྣང་གནང་མཁན་དེ་འདྲའི་ཡོད་ན་ཅིག་གི་ནང་ཆོས་སློབ་སྦྱོང་བྱེད་སྟངས་ཐོག་ལ་ང་ཚོས་མི་རིགས་གཞན་པ་ནས་བསླབ་བྱ་ལེན་དགོས་ཡ་འདྲ་ཡོད་ཀྱི་རེད། བྱས་ཙང་ནང་ཆོས་སློབ་སྦྱོང་བྱེད་སྟངས་ཡག་ཤོས་རབ་ཅིག་ག་རེ་གཟིགས་འདུག་ད་ངས་དེ་ད་ངའི་ཆོས་དཔེར་ན་ང་ཚོ་ཨ་ལ་པ་མ་མངའ་སྡེ་དེའི་ནང་ལ་ད་བོད་པ་ང་མ་གཏོགས་ཡོད་མ་རེད། ངའི་ཆོས་ཚོགས་ནང་ལ་ཅིག་འཛིན་གྲྭ་ཚུགས་པའི་སྒང་ལ་ད་ཕྱི་རྒྱལ་རྐྱང་རྐྱང་རེད་མ་གཏོགས་ཅིག་གི་བོད་པ་ཁྱོན་ནས་མེད་པ་སོང་ཙང་ད་དེ་ཁོང་ཚོ་མི་འདྲ་ག་རེ་ཟེར་ན་ཁོང་ཚོས་དཔེ་དེ་ནང་ནས་ལྷག་པར་དུ་ང་ཚོ་ཨ་ལ་པ་མ་མངའ་སྡེ་ཟེར་དེ་ད་སྤྱིར་བཏང་མི་ཚང་མས་མཁྱེན་གསལ་རེད། དཔེ་མི་སེར་ཡེ་ཤུ་ཤུགས་ཆེན་པོ་སོང་ཙང་ཡེ་ཤུ་ཤུགས་ཆེན་པོ་བྱས་དེ་ནས་ལྟ་བ་མཁྲེགས་པོ་ཞེ་པོ་ཅིག་ལ་ད་དངོས་ཡོད་གནས་ཚུལ་ག་ཚོད་བདེན་པ་ཡིན་མིན་ཆི་མི་ཤེས་ཏེ་དེ་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། སོང་ཙང་ཁོང་ཚོས་དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཐོག་འགྲེལ་བཤད་རྒྱབ་ཀྱི་འདུག་རྒྱུ་མཚན་དེ་འདྲ་བཤད་པ་ལ་ཁོང་ཚོས་དེ་དྲི་བ་ཞེ་པོ་བཏང་གི་འདུག་ལ། དྲི་བ་ཞེ་པོ་བཏང་གི་འདུག་དེ་ངའི་བསམ་པར་དཔེ་མི་སྲིད་ཡག་པོ་རེད་བསམ་སོང་། ཡང་ཁོ་གཅིག་ག་ཚོད་དྲི་བ་བཏང་སྟངས་དེ་ཁོ་ཡི་དེ་ག་ཚོད་ཅིག་བློ་གཟུ་བོར་གནས་པའི་ཐོག་ནས་དཔེ་བློ་གཟུ་བོར་གནས་ནས་དྲི་བ་བཏང་ནས་ནི་ཁོ་དྲི་བ་ཁོ་ལན་སླེབས་ཀྱི་རེད། ལན་སླེབས་པ་ཙམ་མ་ཡིན་པ་ནི་ཁོ་རང་ཚོ་ཡང་ངས་དེབ་འདི་ནས་ངོ་སྤྲོད་བྱས་ནས་དེབ་འདི་ཀློག་ཟེར་ནི་ཁྱེད་རང་བརྟག་དཔྱད་བྱེད། ད་ཁོ་ཚོས་ངའི་ཆོས་ཚོགས་ལ་ཁོ་ཚོས་ནང་ཆོས་ཐོག་ལ་ཅིག་ག་ཚོད་ལ་དོ་སྣང་ཡོད་མཁན་དང་ད་ལྟ་ཁ་ཤས་ནང་པ་དངོས་གནས་ཆ་ཅིག་དངོས་གནས་དྲང་གནས་ཆོས་ཉམས་ལེན་ད་དཔེ་ཡག་པོ་བྱེད་མཁན་དེ་འདྲ་ཁ་ཤས་རེ་ཡོད། ཁོ་ཚོས་ཟེར་དུས་དཔེ་ནང་པ་སངས་རྒྱས་པའི་བཅོམ་ལྡན་འདས་ཀྱིས་དཔེ་ ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བ་གུས་ཕྱིར་མིན་གསུངས་པས། དེ་ལས་ཁོ་ཚོ་ཞེ་པོ་ཅིག་ད་སྣང་བ་འགྲོ་བ་ཅིག་ད་ཅིག་བརྟག་དཔྱད་བྱས། བརྟག་དཔྱད་བྱེད་དུས་ཁོ་རང་ཅིག་གདེང་ཚོད་ཡོད་པ་ལྟ་རོགས། དཔེར་ན་ང་ཚོ་ཅ་ལག་བཙོང་མཁན་ཅིག་མ་བཟོས་ནས་ཅ་ལག་ཡག་པོ་ཞེ་དྲག་མེད་ནས་ཁོ་བརྟག་དཔྱད་བྱེད་གོ་སྐབས་སྤྲད་ཀྱི་མ་རེད། ད་ཅ་ལག་ཡག་པོ་ཡོད་ན་ཁྱེད་རང་བརྟག་དཔྱད་བྱེད་མི་ལ་སྐད་ཆ་དྲིས། ཁོ་སོ་སོ་གདེང་ཚོད་ཡོད་རེད་བ། དེ་ནང་བཞིན་བྱས་ནས་དེ་ང་རང་གཞོན་སྐྱེས་ཚོས་སོ་སོ་དང་པོ་ངེད་ལ་ཅིག་ག་ཚོད་སོ་སོ་སློབ་སྦྱོང་བྱེད། ཨ་ནི་མ་ཤེས་པ་དང་ཅིག་ཡིད་མ་ཆེས་པ་དང་དེ་འདྲ་ཡང་མགོ་མ་ཚོས་ཨ་ནི་བརྟག་དཔྱད་སྐད་ཆ་དྲིས་བྱས་དེ་གལ་ཆེན་པོ་རེད་གསུངས་ཏེ། སོ་སོ་ཁྱོན་ནས་སློབ་སྦྱོང་ཁྱོན་ནས་མ་བྱས་བྱས་ད་ག་ག་འདྲས་སྐྱེ་བ་སྔ་མ་ཡོད་རེད། ག་འདྲས་སྐྱེ་བ་ཕྱི་མ་ཡོད་རེད་ཟེར་དེ་འདྲས་ད་ག་སོ་སོ་སྔོན་ལ་ཡོད་མེད་དཔྱད་པ་བྱེད་དགོས་རེད་ལ། སོ་སོས་པའི་རྣམ་དཔྱོད་ཐོག་ནས་དཔྱད་པ་བྱས། ཨ་ནི་དཔྱད་པ་བྱས་ནས་ཨ་ནི་དོན་ཐོག་མ་ཆོད་ན་ཨ་ནི་ཅིག་ད་དགེ་རྒན་ཡིན་ན་རེད། དེ་འདྲས་ལ་བཀའ་འདྲི་ཞུ་དགོས་ནོ། འདི་བ་དེ་ཤུགས་ཆེན་པོ་འདུག་ཁོང་ཚོ་སྐད་ཆ་དྲིས་ཏེ་ང་ཚོ་དེ་ངས་དེ་ལ་གཟའ་མིག་དམར་དགོང་དག་ཆུ་ཚོད་6་པ་ནས་7་པ་བར་དུ་ཆུ་ཚོད་1་གི་རིང་ལ་book study ཟེར་གང་ལྟར་དེབ་སློབ་སྦྱོང་བྱས་ནས་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་དེ་འདྲས་མར་ཤོག་གཅིག་སུ་མར་ཀློག་དེ་ནས་ཕར་ཚུར་སྐད་ཆ་བཤད། དྲི་བ་དྲིས་ལན་བྱས། ཁོང་ཚོ་ཡེ་ཤུ་དེ་ཚོ་ཡང་ཁོ་རང་ཚོ་ལྟ་བའི་དོན་ནས་ཕར་ཚུར་དྲི་བ་དྲིས་ལན་བྱས་ནས། དེ་འདྲའི་ཐོག་ནས་ཁོང་ཚོ་དཔེ་མི་སྲིད་ག་ཚོད་ད་སློབ་སྦྱོང་བྱེད་སྟངས་དེ་ཡག་པོ་ཞིག་མཐོང་སོང་ངས་དེ། ལགས་ལགས། ཁོང་ཚོ་ཞེ་པོ་ཅིག་སྐད་ཆ་དྲི་བ་དྲིས་འདུག་ལ། ལགས་འོང་། ད་འདི་ཏན་ཏན་རེད། ཅིག་གི་དྲི་བ་བཀོད་ཡ་གོམས་གཤིས་དེ་ད་ནུབ་ཕྱོགས་པ་ཚོ་ལ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི། ད་བོད་པའི་ནང་ལ་ད་ལྟ་བྱས་པ་ཡིན་ན་གཅིག་ནས་ཅིག་གི་ཕ་མ་དང་པོ་ནས་ཅིག་གི་བོད་པ་ཡིན་པ་དང་ནང་པ་ཡིན་པ་དེ་འདྲས་ཀྱི་ཆ་ནས་གོམས་གཤིས་རུ་ཅིག་གི་ཞེ་དྲག་གི་དྲི་བ་བཀོད་སྲོལ་མེད་པའི་ཐོག་ནས་ཡིན་ཤག་ཤག་བྱེད་ཡ་ཅིག་ཡོད་རེད། བྱས་ཙང་ད་བོད་པའི་གཞོན་སྐྱེས་དེང་སང་ནང་ལ་ཡིན་ན་ད་ཡིན་ཤག་ཤག་ཞེ་པོ་ཞེ་པོ་གནང་ནས་ཞུ་བ་ལས་གཅིག་ནས་སྔས་མ་ནང་བཞིན་གྱི་ཅིག་གི་ཕ་མ་དང་གཤིབ་བྱས། ཨ་ནི་ཅིག་གི་གོམས་གཤིས་བཟང་པོ་དགོས་ཡག་གི་དེ་འདྲས་ཀྱི་གོ་སྐབས་དེ་ཞེ་པོ་ཅིག་དཀོན་པོ་སོང་ཙང་། ད་ནང་ཆོས་སློབ་སྦྱོང་བྱས་པ་ཡིན་ན་སྐྱབས་འགྲོ་སེམས་བསྐྱེད་ནས་འགོ་བཙུགས་དགོས་ཀྱི་རེད། གཞོན་སྐྱེས་ཚོས་ག་འདྲས་རབ་བྱས་ནས་སློབ་སྦྱོང་གཞི་ནས་བྱེད་མཁན་དེ་འདྲས་ཡིན་ན་ག་པར་ནས་འགོ་བཙུགས་ན་འགོ་ཚོས་པ་ཡོད་རེད། ད་ནང་ཆོས་ཐོག་མར་སློབ་སྦྱོང་དེ་བྱེད་མཁན་རེད་ཅེ་ན། ད་ངེད་ལ་དང་པོ་ད་ཅིག་གང་ལྟར་དེ། ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དེ་ལྗགས་རྩོམ་གནང་བཞག་པ་དང་ཡིན་ན་རེད། ཡང་བཀའ་སློབ་གནང་བཞག་པ་དེ་འདྲ་དེ་ནང་ཆོས་ངོ་སྤྲོད་དེ་འདྲ་ཡོང་གི་འདུག་ལ། ནང་ཆོས་ངོ་སྤྲོད་དེ་འདྲ་འོ་དེ་ངེད་ལ་ནང་ཆོས་ཟེར་ན་ག་རེ་ཡོད་མེད་ཅིག་དེ་ག་དེ་ངོ་འཕྲོད་དེ་གལ་ཆེན་པོ་སོང་ཙང་ཐོག་མ་ད་ཁོ་སྐྱབས་འགྲོ་ནས་ཟེར་ན་མི་འདུག་ད་ཅིག་རེད། ད་ཁོ་སྐྱབས་འགྲོ་ནས་སློབ་སྦྱོང་བྱས་ཟེར་ནས་རེད། ད་གང་ལྟར་ཅིག་ལས་སླ་ས་གང་ལྟར་དཔེར་ན་སྐྱེས་བུ་ཆུང་ངུའི་རྣམ་གཞག་སྐྱེས་བུ་འབྲིང་གི་རྣམ་གཞག་སྐྱེས་བུ་ཆེན་པོའི་རྣམ་གཞག་ཡོད་པ་སོང་། ངེད་ལ་སྐྱེས་བུ་ཆུང་ངུའི་རྣམ་གཞག་དེ་ག་དེ་ཅིག་སློབ་སྦྱོང་བྱས་ནས་སོ་སོ་བརྟག་དཔྱད་བྱས། བརྟག་དཔྱད་བྱས་པའི་སྒང་ལ་དཔེར་ན་ངས་ཕྱི་རྒྱལ་དེ་ཚོ་ལ་ལབ་ཀྱི་ཡོད། དཔེར་ན་སྐྱེ་བ་སྔ་ང་ཚོ་ད་ནང་པ་སངས་རྒྱས་པའི་སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། དཔེར་ན་ཡེ་ཤུ་ཡིན་ན་རེད། ཁ་ཆེ་དང་ཇིའུ་དེ་ཚོ་ཁས་ལེན་གྱི་ཡོད་མ་རེད། ད་ངས་བརྟག་དཔྱད་བྱས། བརྟག་དཔྱད་བྱས་པའི་སྒང་ལ་སེམས་ནང་ལ་སྐྱེ་བ་སྔ་ཕྱི་མེད་ཤག་བྱས་ནས་བརྟག་དཔྱད་བྱས་ན། ཨ་ནི་དེ་ཕྱོགས་ལ་ལྷུང་བའི་སེམས་དེ་ཕྱོགས་ལ་ལྷུང་བསྡད་རོགས་ལ། ད་སྐྱེ་བ་སྔ་ཕྱི་ང་ཚོའི་སོ་རེ་སྐྱེ་བ་སྔ་ཕྱི་ཡོད་ཤག་བྱས་ན་སྐྱེ་བ་སྔ་ཕྱི་ཡོད་མེད་རྩད་གཅོད་བྱས་ན། ད་དེ་དངོས་ཡོད་གནས་ཚུལ་དེ་རྙེད་ཀྱི་མ་རེད། ཁོ་སོ་སོ་པའི་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱས། སྐྱེ་བ་སྔ་ཕྱི་ཡོད་སྲིད་པ་རེད། མེད་སྲིད་པ་རེད་བསམ་བྱས། ཨ་ནི་པའི་མེད་པ་ཚོས་ཨ་ནི་མེད་པ་འདོད་མཁན་ཚོས་ཨ་ནི་རྒྱུ་མཚན་ག་རེ་ལ་བརྟེན་ནས་མེད་པ་འདོད་ཀྱི་འདུག་ཡོད་པ་འདོད་མཁན་ཚོས་རྒྱུ་མཚན་ག་རེ་ལ་བརྟེན་ནས་ཡོད་པ་འདོད་ཀྱི་འདུག་ཨ་ནི་ཅི་རྒྱུ་མཚན་ག་འདུག་རིགས་པ་ག་རེ་འདུག་དངོས་ཡོད་གནས་ཚུལ་ག་འདུག་ད་ཨེ་ཝི་ཌེན་སི་ར་ད་ག་རེ་འདུག་ག་ཚོད་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱས་ཏེ་ད་ག་འདྲ་དེ་རེད། ད་གལ་ཆེ་ཆེ་ངེད་ལ་ད་དེང་སང་ད་སློབ་སྦྱོང་བྱེད་ལ་དཔེ་མི་སྲིད་མཐུན་རྐྱེན་འཛོམས་པ་རེད་བ་ལ། སློབ་སྦྱོང་ག་འདྲ་བྱེད་བྱེད་རེད། ད་དེབ་ཡིན་ན་རེད། ཀམ་པུ་ཊར་ཐོག་ནས་ཡིན་ན་རེད། ད་ཅིག་ད་དཔེ་བར་དུ་ག་ཚོད་ད་ཨིན་ཊར་ནེཊ་ཐོག་ནས་དཔེ་སློབ་སྦྱོང་བྱེད། ད་སློབ་སྦྱོང་གནང་མཁན་ཡིན་ན་ད་ག་འདྲ་གནང་ན་ཡོད་རེད། ད་ག་འདྲ་ནང་ཆོས་སློབ་སྦྱོང་བྱས་ནས་དཔེ་སུ་ལ་ཁེ་ཕན་ཡོད་ན་སོ་སོ་དོ་བདག་སོ་སོ་ལ་ད་ཁེ་བཟང་ཡོད་རེད་མ་གཏོགས་ཅིག་སུ་གཅིག་ལ་དཔེ་ང་ཚོ་ནང་པ་སངས་རྒྱས་པའི་སློབ་སྦྱོང་བྱས། ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱས་ན་དཔེ་བཅོམ་ལྡན་འདས་ལ་ཁེ་བཟང་ཡོད་པའི་བཟོ་འདྲ་ཅིག་རྒྱལ་བ་རིན་པོ་ཆེ་ལ་ཁེ་བཟང་ཡོད་པ་དེ་འདྲ་མ་རེད་བ། ད་སོ་སོ་བདག་ཉིད་བདག་གི་མགོན་ཟེར་བ་ད་སོ་སོའི་གང་ལྟར་དེ་སོ་སོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་སོང་ཙང་དེ་སོ་སོའི་ལག་པར་རག་ལས་པ་སོང་ཙང་ཨ་ནི་བཅོམ་ལྡན་འདས་ཀྱིས་འདི་བཅོམ་ལྡན་འདས་དཔེ་དངོས་གནས་དྲང་གནས་དཔེ་ག་སོ་ད་མཁྱེན་པ་དང་བརྩེ་བའི་རང་གཟུགས་སོང་ཙང་ཨ་ནི་དཔེ་གང་ལྟར་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་ཨ་ནི་འདི་བྱས་ན་བདེ་བ་འདོད་ཀྱི་ཡོད་པ་སོང་ཙང་འདི་མ་བྱེད། འདི་སྡུག་བསྔལ་ཡོང་གི་རེད། བདེ་བ་འདོད་ཀྱི་ཡོད་ཙང་འདི་བྱེད། འདི་བྱས་ན་ནི་འབྲས་བུ་བདེ་བ་ཡོང་གི་རེད་ཟེར་བ་ལམ་སྟོན་དཔེ་ད་གང་ལྟར་དཔེ་ཞེ་པོ་ཅིག་མིག་ཕྱེ་ཕྱེ་བ་ནང་བཞིན་མ་ད་གསུངས་བཞག་ར། དེ་ནང་ལྷག་པར་དུ་ད་དེང་སང་གཞོན་སྐྱེས་ཚོ་ཨིན་ཇི་ཡག་པོ་བྱས། ཨ་ནི་དེབ་མང་པོ་ཞེ་པོ་འདུག་ལ། དེབ་ཀློག་ཐུབ་ན་དེ་འདྲ་གནང་ན་ཡག་མེད་འགྲོ་བསམ་གི། ལགས་ལགས་སོ། ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ། དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་ཨ་མི་རི་ཀའི་ཨ་ལ་བྷ་མ་མངའ་སྡེའི་གྲོང་ཁྱེར་བར་མིང་ཧེམ་ནང་ལ་ཡོད་པའི་ཨ་ནི་བློ་གསལ་མེ་ཏྲི་ཆོས་ཚོགས་ཀྱི་འགན་འཛིན་དང་ཆོས་དགེ་སྐུ་ཞབས་བསྟན་འཛིན་བདེ་གཤེགས་ལགས་རེད། སྐུ་ཞབས་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། འདི་དང་ཆབས་ཅིག་ཏུ་ང་ཚོའི་ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་དེ་མཇུག་བསྡོམས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་ག་རེ་ཡོད་ན་ང་ཚོར་གནང་སྐྱོང་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདིའི་ཆེད་ཀྱི་དགོངས་འཆར་གནང་སའི་ཞལ་པར་ཨང་གྲངས་ནི། 202-382-558-0དང་། གློག་འཕྲིན་ཁ་བྱང་youngtibetans@voanews.com བཅས་ཡིན་པས་དེ་དོན་དགོངས་འཇགས་གནང་རོགས་གནང་། ལེ་ཚན་འདི་གཙོ་སྐྱོང་དང་གོ་སྒྲིག་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ད་རིང་གི་ལས་རིམ་ནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས། རྒྱ་ནག་ནང་གི་བོད་མིའི་གནད་དོན་ལ་དོ་སྣང་བྱེད་མཁན་རྒྱ་རིགས་ཁྲིམས་རྩོད་པ་ཚོའི་གནས་སྟངས་སྐོར་གྱི་རྟོག་ཞིབ་དམིགས་བསལ་སྙན་ཐོ་ཞིག་བཏོན་ཡོད་པའི་སྐོར་དང་། རྒྱ་ནག་ནང་གི་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཚོ་ལ་སྒྲ་རླབས་ཀྱི་རྐྱེན་བྱས་པའི་ནད་གཞི་ཞིག་ཕོག་བཞིན་པ་དེ་ལ་ཨ་རིའི་གཞུང་ནས་བློ་འཚབ་གནང་བཞིན་པའི་སྐོར་དང་། ཨ་རིའི་གཞུང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཀིམ་ཇོང་ཨུན་གྱི་ཐུག་འཕྲད་གཉིས་པའི་རྗེས་སུ་བྱང་ཀོ་རི་ཡ་གི་ལངས་ཕྱོགས་ལ་འགྱུར་བ་ཐེབས་སོང་ཞེས་གླེང་སློང་གནང་གི་ཡོད་པའི་སྐོར་དང་། ཡང་རྒྱལ་སྤྱིའི་མཁའ་འགྲུལ་ཚོང་ལས་ཁང་ཁག་གིས་རྒྱ་ནག་གི་རེ་འདུན་བཞིན་དུ་མཁའ་འགྲུལ་གྱི་ཡིག་ཆ་སོགས་ཀྱི་ཐོག་ལ་ཐའེ་ཝན་སོགས་ཀྱི་མིང་རྒྱ་ནག་ལ་བསྒྱུར་རྒྱུར་ད་དུང་ཡང་ངོས་ལེན་བྱས་མེད་པའི་སྐོར་དང་། བོད་ཀྱི་སྐྱིད་རོང་རྫོང་ནས་བལ་ཡུལ་ཀ་ཐ་མན་གྲུ་བར་ལྕགས་ལམ་རྒྱག་རྒྱུའི་ལས་འཆར་གྱི་ད་ལྟའི་སྐབས་སུ། སྐབས་དང་པོའི་ཞིབ་འཇུག་གི་ལས་དོན་ཟེར་བ་འགོ་བཙུགས་ཡོད་པའི་སྐོར་སོགས་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་དངོས་སུ་མཇུག་སྒྲིལ་མ་ཞུས་གོང་རྣམ་རྒྱལ་ཤཱསྟྲི་ལགས་ནས་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་དང་ཕྱི་ཟླ་6པའི་ཚེས་12ཉིན་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་ཚོགས་འདུ་གནང་རྒྱུ་དེ་གནས་སྐབས་ཕྱིར་འཐེན་བྱས་འདུག་པ་དང་། སྲིད་འཛིན་ཏྲམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་ལ་ཡང་ཕྱག་བྲིས་གནང་བ་ཞིག་ནང་ལ། བློ་ཕམ་པ་ཞིག་ལ་ཉེ་དུས་ཁོང་ཁྲོ་དང་འགྲན་རྩོད་ཀྱི་རྣམ་འགྱུར་ཤུགས་ཆེ་བྱུང་བ་དེ་ཡིས་རྒྱུན་རིང་རེ་སྒུག་བྱས་པའི་ཆེས་མཐོའི་དབུ་ཁྲིད་ཀྱི་ཚོགས་འདུ་དེ་བྱ་རྒྱུ་ད་ལྟའི་དུས་འདིར་འོས་འཚམ་རེད་མི་འདུག་ཅེས་གསུངས་ཡོད་པ་རེད། ཡང་དེའི་གོང་རེས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡས་པུང་ཀི་རི་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ས་དེ་སྒོ་བརྒྱབ་འདུག་པ་དང་། གནས་ཚུལ་དེར་ལྷོ་ཀོ་རི་ཡས་དགའ་བསུ་བྱས་ཏེ། ལྷོ་ཀོ་རི་ཡའི་ཐག་གཅོད་དེ་ཡིས་རྡུལ་ཕྲན་གོ་མཚོན་གྱི་ལས་བྱ་ཡོངས་མཚམས་འཇོག་བྱས་ནས་ཚོང་དོན་ཉེས་ཆད་མེད་པ་བཟོ་རྒྱུ་དང་སྲུང་སྐྱོབ་འགན་སྲུང་བྱ་རྒྱུ་བཅས་ལ་ཨ་རི་དང་གཞི་རྒྱ་ཆེ་བའི་གྲོས་མཐུན་འཇོག་ཐུབ་རྒྱུ་མཐུན་འགྱུར་བྱེད་ཀྱི་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་རིའི་གསང་བའི་ལས་ཁུངས་དང་ཁྲིམས་འཛིན་ལས་ཀྱི་མི་སྣ་ཚོས་ད་རེས་རེས་གཟའ་ཕུར་བུའི་ཉིན་ཕྱི་ལོ་2016ལོའི་སྲིད་འཛིན་འོས་བསྡུའི་ནང་ཨུ་རུ་སུས་ངན་པ་ལག་འབྲེལ་བྱས་ཡོད་པར་ཞིབ་འཇུག་བྱེད་བཞིན་པ་དང་འབྲེལ་བའི་གནད་དོན་ཐོག་སྙིང་དོན་གསལ་བཤད་ཀྱི་ཚོགས་འདུ་གཉིས་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཌོ་ནལ་ཏྲམ་གྱིས་ཨ་རིའི་ནང་དྲག་ཤེད་ཅན་གྱི་ཕྱི་མི་འཛུལ་ཞུགས་བཀག་འགོག་བྱ་རྒྱུར་འདོད་བློ་འཁོན་པའི་རོགས་ཕན་མ་བྱེད་མཁན་རྒྱལ་ཁབ་ཚོར་ཨ་རི་གཞུང་གི་རོགས་དངུལ་སྤྲོད་ཕྱོགས་ཀྱི་སྒྲོམ་གཞིར་འགྱུར་བ་གཏོང་དགོས་པ་ཡིན་ཞེས་གསུངས་འདུག་པ་དང་། ཁོང་གིས་གསུངས་དོན་ལ། རྒྱལ་ཁབ་གང་ཞིག་ནས་མི་དེ་རིགས་ཨ་རིའི་ནང་འཛུལ་ཞུགས་བྱེད་ཀྱི་ཡོད་པས་རྒྱལ་ཁབ་དེ་དག་ལ་རོགས་དངུལ་གང་འཚམ་ཞིག་ཉུང་དུ་གཏོང་རྒྱུར་ལས་ཀ་བྱེད་ཀྱི་ཡིན། སྙན་ཐོ་ནས་གང་ཤེས་པར་ལྟོས་མེད་ཀྱིས་རྒྱལ་ཁབ་དེ་དག་གིས་ང་ཚོར་རོགས་ཕན་གང་ཡང་བྱེད་ཀྱི་མེད་པར་བརྟེན་རོགས་དངུལ་ཡོངས་སུ་རྩ་མེད་བཟོ་དགོས་པ་ཡིན་ཞེས་འགྲེལ་བརྗོད་བྱས་འདུག་འོན་ཀྱང་སྲིད་འཛིན་ཏྲམ་གྱིས་རྒྱལ་ཁབ་སུ་ཡིན་མིན་མིང་འདོན་གང་ཡང་གནང་མེད་པ་རེད། རྒྱ་ནག་གི་རྒྱལ་སྲུང་ལས་ཁུངས་ཀྱིས་རེས་གཟའ་ཕུར་བུའི་ཉིན་བརྗོད་དོན་ལ། ཨ་རི་གཞུང་གིས་རྒྱལ་སྤྱིའི་མཚོ་དམག་སྦྱོང་བརྡར་གལ་ཆེའི་ཁོངས་ནས་རྒྱ་ནག་བཏོན་རྒྱུའི་ཐག་གཅོད་བྱས་པ་དེ་ཕན་ཐོགས་མེད་པ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག་པ་དང་། རྒྱ་ནག་གི་ལས་ཁུངས་དེས་བསྒྲགས་གཏམ་ཞིག་སྤེལ་འདུག་པ་དེའི་ནང་། ཨ་རི་གཞུང་གིས་དེ་ལྟར་ཐག་གཅོད་བྱས་པར་ལྟོས་མེད་ཀྱིས་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ནང་ཞི་བདེ་དང་བརྟན་ལྷིང་ཡོང་རྒྱུར་རྒྱ་ནག་གིས་མུ་མཐུད་འགན་ལེན་བྱེད་ཀྱི་རེད་ཅེས་འགྲེལ་བརྗོད་བྱས་བཞག་ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཕྱི་ནས་རླངས་འཁོར་ནང་འདྲེན་བྱ་རྒྱུ་དེ་རྒྱལ་སྲུང་ལ་གནོད་ཀྱི་ཡོད་མེད་ཞིབ་འཇུག་བྱེད་དགོས་གསུངས་པ་དེར་ཉི་ཧོང་དང་རྒྱ་ནག་གཉིས་ཀྱིས་སྐྱོན་བརྗོད་བྱས་འདུག་པ་དང་། རྒྱ་ནག་ཚོང་དོན་ལས་ཁུངས་མགྲིན་ཚབ་པ་ཀའོ་ཧྥིང་གིས་རེས་གཟའ་ཕུར་བུའི་ཉིན་གསར་འགོད་པར་འགྲེལ་བརྗོད་བྱས་དོན་ལ། རྒྱལ་སྲུང་གི་གནད་དོན་ལུང་འདྲེན་བྱས་པ་དེ་ཡིས་རྒྱལ་ཁབ་སྣ་མང་གི་ཚོང་འབྲེལ་ལམ་ལུགས་ལ་རྩིས་མེད་དང་། རྒྱུན་ལྡན་རྒྱལ་སྤྱིའི་ཚོང་དོན་ལ་འཁྲུག་སློང་གཏོང་གི་རེད་ཅེས་འགྲེལ་བརྗོད་བྱས་འདུག་པ་དང་། ཡང་ཉི་ཧོང་གི་ཚོང་འབྲེལ་བློན་ཆེན་ཧི་རོ་ཤི་གིས་གསར་འགོད་བརྗོད་དོན་ལ། གལ་སྲིད་ཨ་རི་གཞུང་གིས་ཞིབ་འཇུག་བྱས་པ་དེ་སྒོ་ཁྲལ་གསར་པ་འགེལ་རྒྱུའི་གནས་ཚུལ་བྱུང་བ་ཡིན་ན། དེ་ཡིས་གོ་ལའི་ཁྲོམ་རའི་ནང་དཀའ་ངལ་གསར་པ་འཕྲད་ཀྱི་རེད་ཅེས་འགྲེལ་བརྗོད་བྱས་བཞག་འདི་དང་ཕྱོགས་མཚུངས་ང་ཚོའི་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ད་རིང་གི་ལས་རིམ་འདི་གོ་སྒྲིག་གནང་མཁན་དཀོན་མཆོག་དོན་གྲུབ་ལགས་དང་ངོ་སྤྲོད་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཆུ་ཚོད་1གི་རྗེས་ལ་ཡང་བསྐྱར་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། This program has come to you from the Voice of America, Washington. From Washington, you're listening to the latest news on the Voice.